ད་ལྟ་དལ་འབྱོར་གྱི་མི་ལུས་ཡག་པོ་ཞེ་པོ་ཐོབ་འདུག་རེད་པ། དངོས་གནས་ང་ཚོ་བྱས་ན་སྨོན་ལམ་རྒྱག་དགོས་ཧ་ལམ་མེད་བཟོ་ཞིག་དང་ང་རང་ཚོ་སྒེར་གྱི་ངོས་ནས་ཡིན་ད་གྲོགས་གཉེན་ཚོ་ལ་ང་ཚོ་སྨོན་ལམ་རྒྱག་དགོས་བྱེད་ཀྱི་རེད་པ། སོ་སོ་སྒེར་གྱི་ངོས་ནས་དངོས་གནས་སྨོན་ལམ་ཆ་ཚང་གྲུབ་འདུག་རེད། བོད་ཆེན་ཆོས་ལྡན་གྱི་ཞིང་ཁམས་ལ་སྐྱེས་འདུག་ག་དལ་འབྱོར་གྱི་མི་ལུས་ཐོབ་འདུག་ག་ད་ལྟ་ང་ཚོའི་དད་པ་དང་གང་ག་ནས་ཡོད་རེད་པ། ཆོས་བྱེད་སྟངས་ཕྲན་བུ་ཅིག་ནས་ཤེས་ཀྱི་ཡོད་རེད་པ། ད་དེ་རིང་ཁོང་ཁྲོའི་ཉེས་དམིགས་དེ་འདྲ་ཞིག་འདུག་ཡ། ཁོང་ཁྲོ་ཟ་དེ་དཔེ་སྡུག་ཅག་རེད་ཤག་སྨན་གྱི་ཐོག་ནས་བསམ་བློ་བཏང་ནས་ལ་ཁོང་ཁྲོ་ལ་ཉེས་པ་འདི་དང་འདི་འདུག་དཔེ་ཆ་ནང་ནས་གསལ་སོང་ན་ལ་ཁོང་ཁྲོ་ལ་ཉེས་པ་འདི་དང་འདི་འདུག་ད་ངས་རིག་པ་སྒྲིམ་བྱས་ཁོང་ཁྲོ་རྩ་བ་ཉིད་ནས་མ་ཤོར་བ་བྱེད་དགོས་ཀྱི་འདུག་ཁོང་ཁྲོ་དེ་རིག་པ་སྒྲིམ་བྱས་མ་སྐྱེས་པ་བྱེད་ཡ་དེ་ཆོས་རླབས་ཆེན་ཞིག་བྱེད་ཐུབ་ཤག་བསམ་བསམ། འོ་འདི་རེད་བ། འོ་འདྲའི་ཐོག་ནས་ཉམས་ལེན་ཞིག་སྐྱེལ་ཐུབ་པ་ཡིན་ན། ཡག་ཤོས་དེ་ཆགས་བསྡད་ཀྱི་རེད། ད་ཁོ་མི་ལུས་ཐོབ་ཚར་དུས་དུ་གི་སྐད་མེད་ཆེད་དུ་བར་པོར་བྱེད་སྐྱེ། ཡང་མི་ལུས་ཐོབ་པ་ཤོག་ཟེར་ལ་ཡང་ཅིག་ཐོབ་ཁ་བྱེད་མི་ལས་ཡང་བར་པོར་བྱེད་སྐྱེ། དེ་ད་ག་སེ་སྐྱེ་གི་ཟེར་ཞིག་རེད་འདུག་ག་འོ་དེ་རེད། དེ་ཡག་པོ་མི་འདུག་ག་ང་ཚོ་ལོ་གསར་ཁ་ཐུག་ཏུ་ཕ་མ་སྤུན་ཀྱག་ཚོའི་འཛོམས་ཡོང་དུས་གཞས་ནང་ལ་ཡོད་པ། མ་ཤི་མི་ཡོད་གང་ལ་འཆམ་པོ་མཐུན་པོ་གནང་དང་། ཤི་ནས་དྲིལ་བུ་སིང་སིང་སེམས་པའི་མགོ་སྐོར་ཡིན་ཟེར་འདུག་ག་ཤི་ཚར་ནས་སྐུ་ཞབས་དེ་འདྲའི་ཞིག་དྲིལ་བུ་སིང་སིང་ཤི་ནས་འགྲོ་བ་ཞིག་བསྡད་ཤི་ནས་ལས་ཁག་པོ་ཁག་པོ་རེད། སོ་སོ་འཁྱེར་ཡ་མེད་ན་དོ་བདག་རང་ཉིད་ལ་འཁྱེར་ཡ་ཏིག་དགོས་རེད། དོ་བདག་རང་ཉིད་ལ་འཁྱེར་ཡ་མེད་ན་མི་ཡོང་འོ་དེ་དོན་ཉིད་དེ་གའི་ཧུར་ཐག་པ་ཐག་ག་ཚད་བྱེད་ག་བྱས་ནས་ལས་དཀོན་པོ་རེད། དཀོན་པོ་དཀོན་པོ་རེད། དཔེ་དཀོན་པོ་རེད། སྐབས་དེ་དུས་ན་ཁྱིམ་ཚང་ནང་ལ་བུ་བསྡད་ཤི་ན་བུ་མོ་བསྡད་ཤི་ན་མག་པ་བསྡད་ཤི་ན་མནའ་མ་བསྡད་ཤི་ན་ག་རེ་བསྡད་ཤི་ན་བརྒྱ་ཆ་100་ཐམ་པ་པ་ཕ་གྲོངས་སོང་ཨ་མ་གྲོངས་སོང་། པ་ཕ་དམྱལ་བ་ལ་མ་སྐྱེས་པ་དང་ཨ་མ་དམྱལ་བ་མ་སྐྱེ་ཡ་ཆེད་དུ་ངས་སྤྲང་པོ་ཆ་ན་ལས་སློང་བྱས་པ་ཕ་ཨ་མ་དམྱལ་བ་མ་སྐྱེ་ཡ་ཆེད་དུ་ཆོས་བྱེད་ཀྱི་ཡིན་བསམ་བསམ་ཁག་པོ་ཁག་པོ་རེད། ད་དེ་ཞེ་དྲག་འགྲོ་སོང་བཏང་ང་ཞེ་དྲག་ང་མི་ཚེ་སྐྱེལ་དགོས་རེད། སྤུ་གུ་སློབ་གྲྭ་བཏང་དགོས་རེད། འོ་འདི་རེད་བ། དངོས་གནས་རྒྱ་སྐྱ་ཐམ་པ་རེད། ད་སེམས་ན་ལྷོད་ལྷོད་ཅིག་གི་ཐོག་ནས་སེམས་ན་སི་སི་ཅིག་གི་ནས་ཞིག་འདུག་བ་བི་གེ། ད་ཨ་ལེ་ང་ཚོ་གཏོར་མ་བཤམས་ཅིག་མཆོད་པ་བཤམས་རྩམ་པ་མཆོད་པ་ཆ་བཞག་ན་ལས་ཡག་སྡུག་ཏིག་ཙམ་ཕེབས་ཀྱི་རེད་བ། པ་ཕས་རྩམ་པ་དེ་མར་འཁྱེར་འདུག་དང་ཨ་མས་དེ་མ་འཁྱེར་དེ་གསར་པ་རྙིང་པ་ཅིག་ཡོད། དེ་ད་ལྟ་སོས་པ་ཡིན་སུ་ཁ་སང་བཏང་འགྲོ་རེད། དེ་རྙིང་པ་ཅིག་ཡོད་པ་དྲི་མ་གང་ཅིག་མི་འདུག་འོ་དེ་མར་འཁྱེར་དེ་མཆོད་པ་བཤམས། མཆོད་པ་བཤམས་ད་ནི་ཐོག་ཁ་ལ་ཡར་གཡུག་ཤུགས་ཀྱི་རེད། འདི་ག་རེ་རེད་ས་ཆེ། ད་དཀོན་མཆོག་ལ་ཡར་ཕུལ་ཡག་ལ་ང་ཚོས་དཔེ་སེམས་ན་ཆེ་ཨ་ལེ་ཅིག་གཏོང་མ་དགོས་ན་ཡག་ཡག་ཅིག་བརྩི་གི་འདུག་བ། དེ་འདྲའི་ཅིག་གི་ཐོག་ནས་ཞབས་བརྟན་བྱས་བྱས་སྐྱེ་བ་ཕྱི་མ་ལ་ཕན་གྱི་རེད་ཟེར་ཏེ་ངས་ནི་ཅིག་ཧ་ལམ་མཐོང་གི་མི་འདུག་བ། ཕན་བསྡད་མི་འདུག་ཆོས་ཟེར་ཏེ་སེམས་ལ་ནས་མར་ཐག་ཆོད་བྱས་སེམས་ནས་མ་ཟིན་པ་དང་དེ་འདྲའི་ཅིག་གི་སྟེང་ནས་ཆོས་བྱེད་ཀྱི་རེད་མ་གཏོགས་སེམས་ནས་ཟིན་ཚར་ན་ཆོས་ལ་ཕྱིན་ཡོད་མ་རེད་པ། ད་ཆོས་ལ་ཕྱིན་མེད་ན་ད་ལུང་པའི་ལུགས་སྲོལ་མ་གཏོགས་འགྲོ་གི་ཡོད་མ་རེད། ད་ནང་ལ་སྡོད་མཁན་དེ་ལ་དེ་མ་གཏོགས་མི་འདུག་ག་དངོས་གནས་ཤི་བོའི་སྤུ་གུ་ཡིན་ནའི་འདྲ་ག་ནས་མནའ་མ་མག་པ་ག་ནས་སྡོད་མཁན་དེ་མ་གཏོགས་མི་འདུག་ག་ཕྱི་ལོགས་ནས་ཆ་ཚང་འཁྱེར་བྱས་ཀོ་རེ་ནང་འགྲོ་འཁྱེར་ཁ་བཏགས་འཁྱེར་བྱས་ཡོང་མཁན་ལ་ནི་ག་ནས་ཡོད། ཁོ་ལག་པའི་ལོགས་ཀ་ཡོང་གི་རེད་མ་གཏོགས་གཅིག་གིས། ང་ཚོ་ད་ལྟ་ང་ཚོའི་ནང་ཐོག་ལ་དེ་འདྲ་བྱེད་ཀྱི་འདུག་གཅིག་གཅིག་གཅིག་ལ་མི་གྲོངས་ཤག་ཟེར་ན་འགྲོ་རེ་ཡོད་རེད་པས་ཟེར་ལམ་སང་བྱེད་ཀྱི་འདུག་ག་འགྲོ་རེ་ཡོད་རེད་ཟེར་འདུག་འོ་ད་གཅིག་རྒྱུག་མ་གཏོགས་ཅིག་ཅིག་མ་མ་བྱེད་བྱེད་ང་འདོད་ལོང་མེད་ཆོས་འདོད་མ་མ་བྱེད་ལས་ཀ་འགྲོ་གི་ཡོད། ཁྱེད་རང་ཚོ་རྒྱུགས་ཤིག་ལ་གཅིག་བྱས་མ་བྱེད་ལམ་སང་དེ་འགྲིག་བསྡད་ཀྱི་འདུག་ག་འགྲོ་རེ་ཡོད་རེད་པས། འགྲོ་རེ་ཡོད་ན་མེད་ན་ག་འདྲས་ན་ཟེར་ན་ཨ་མ་དེ་ཞུ་ཡ་མི་འདུག་ཡོད་ཀྱང་ཐོ་ཅིག་ཡོད་མ་རེད་པས་དེ་གཅིག་ལྟོས་ད། ལབ་པའི་བློ་ཡ་ཁོ་རང་བསམ་བློ་མ་གཏོགས་རྒྱུན་ནས་མི་འདུག་ཨ། ཆོས་ཀྱི་བསམ་བློ་རྩ་བ་ཉིད་ནས་ཡོད་མ་རེད། ད་དངོས་གནས་ཡོད་མ་རེད། ད་ང་ཚོ་བོད་པའི་ལུགས་སྲོལ་གཅིག་ཁྱེད་རང་ཆགས་འདུག་ད་དེ་ཆ་ཐུགས་སུ་པ་བལྟས་འདུག་གནས་ཚུལ་གང་ནས་ཁྱིམ་ཚང་གང་ག་ནང་ལ་ཡོང་གི་ཡོད་རེད། གང་ག་ད་ག་བྱེད་ཀྱི་ཡོད་རེད། ད་དུང་ཅིག་ཟི་ལིང་མི་རེ་བཤད་འདུག་སེ་མི་རེ་སྐྱེ་གི་ཡོད་རེད་པ། བཤེས་གཉེན་དེ་གས་ད་ལྟ་གོ་བ་སྐྱེས་ཏེ་ཡོད་ན་མེད་ན་བླ་མ་མངོན་ཤེས་ལྡན་པ་བསམ་གྱིས་མི་ཁྱབ་པའི་ཞིབ་ཆ་ཡོད་ན་ནི་གསུང་ཐུབ་རྒྱུ་རེད་མ་གཏོགས། ད་ད་ལྟའི་བྱེད་སྟངས་འདི་ཞིག་གི་སྟེང་ནས་ཕྱིན་པ་ཡིན་ན་ད། ཧ་ལམ་སྐྱེ་བ་ཡག་པོ་ཅིག་ལ་ཁག་པོ་ཁག་པོ་ཆགས་ཤག་ད་ཡིན་ནའི་གཅིག་རང་ཡོད་རེད། ག་རེ་བྱེད་ཀྱི་རེད་ཟེར་ན་ང་རང་ཚོ་ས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 ོ་གསོན་པོ་སྡོད་པའི་བུ་ད་སོ་སོའི་མི་གཅིག་ལྟག་ལ་ཡར་འགྲོ་མཁན་དེ་གས་དུས་སུ་གོ་ད་སྐྱེལ་དགོས་པ་དུས་སུ་སྐྱེལ་དགོས་དུས་སུ་སྐྱེལ་དགོས་པ་ད་ལུང་པའི་ནང་འགྲོ་སྟངས་ཀྱི་དུག་ཆགས་འདུག་པ། ད་ད་དུང་སྡུག་རུ་མ་གཏོགས་ཡར་འགྲོ་ཡ་སྤྱིར་བཏང་རེ་བ་མེད་པའི་བཟོ་ཞིག་རེད། ཨ་མཆོག་ལ་གོ་ཡ་མང་པོ་བྱས། མིག་གིས་ལྟ་ཡ་མང་པོ་བྱས། གོན་ཡ་མང་པོ་བྱས། ཟ་ཡ་མང་པོ་བྱས། བསམ་བློ་འཁྱེར་སྟངས་འདྲ་མ་འདྲ་མང་པོ་སླེབས་སྡོད་དུས། ད་དངོས་གནས་སྡུག་རུ་མ་གཏོགས་ཡར་འགྲོ་ཡ་ཅིག་ཁག་པོ་ཁག་པོ་རེད། དེ་བྱས་འདུག་དུས། སོ་སོའི་ངོས་ནས་བསམ་བློ་བཏང་དུས་ཨོ་ད་ངས་སྙིང་ལ་འགྲོ་མཁན་དེ་གས་ངའི་བསམ་བློ་དེ་འདྲ་ཞིག་མ་གཏོགས་མེད། དཔེ་དངོས་གནས་དཔེ་དམྱལ་བ་མ་སྐྱེ་ཡ་ད་འདྲ་སྐད་ཆ་རྩ་བ་ཉིད་ནས་མེད། ད་གཞུག་གུ་སྡོད་མཁན་དེ་དེ་ཞིག་ལ་དེ་བྱས་འདུག་ད་ང་ཚོ་སྡོད་སའི་བུ་རུ་ལ་ཐབས་ཤེས་གཅིག་རང་ཡོད་པ་དེ་སོ་སོ་སྡོད་སའི་བུ་རུ་སོ་སོ་བུ་ཐབས་ལ་ཆགས་ཏེ་དེ་མ་གཏོགས་ཁ་ཁྱད་ཅིག་མི་འདུག་དེ་མ་གཏོགས། སྔོན་མ་ཡིན་ན་ནི་གྲོང་པའི་ཕ་ཤི་བ་ལ་མྱ་ངན་ཞག་གསུམ་ཕྱིན་འདུག་ལབ་ཀྱི་ཡོད་རེད་པ། ད་དེ་བཞིན་གྲོང་པའི་ཕ་མ་འོ་ནང་ལ་ཨ་མ་ཤི་ནས་ལ་མྱ་ངན་ཞག་གསུམ་དེ་ཁག་པོ་ཁག་པོ་རེད། ཁག་པོ་ཁག་པོ་ཆགས་ཤག་དངོས་གནས་ཆགས་ཤག་མི་འགྱུར་བ་ཞེ་པོ་ཕྱིན་ཡོད། དཔེ་འགྱུར་བ་ཤུགས་ཆེན་པོ་ཕྱིན་ཡོད། དེ་ནས་གཞན་དེ་ད་ཁག་པོ་རེད། ཨ་ནི་སྡོད་སའི་བུ་རུ་ལ་སོ་སོ་བུ་ཐབས་ལ་ཆགས་དེ་རེད་མ་གཏོགས་ད་རེ་བ་ཅན་ཕྱིན་ཡག་ཞེ་པོ་ཅིག་བསྡད་ཡོད་མ་རེད། ད་འདི་ཟེར་ཡག་བྱས་ན་ད་ང་ཚོ་ཅིག་རྒན་གོག་ཚོའི་ཁྱིམ་ཚང་ནང་ལ་ཡོད་དུ་འཇུག་གི་བུ་བུ་མོ་མནའ་མ་མ་ག་འདྲས་བྱས་ནས་ལ་འཆམ་པོ་ཡོད་ཀྱི་རེད། ཡག་པོ་ཡོད་ཀྱི་རེད་དེ། ད་ང་གཞུག་གུ་འདི་ཅིག་ཤི་དུས་བི་རྒྱ་ལུས་ནི་རོ་བི་རྒྱ་ལུས་ནི་འདི་ཡིན་ད་ཟ་ཞིག་དེ་ཁོ་ག་འདྲས་བི་རྒྱ་ལུས་འགྲོ་ཡིན་ན་ཧ་གོ་ཡོད་མ་རེད། ཁོ་རང་ཁོ་རའི་ཁ་ཡོད་མ་རེད། ཡང་འདིར་མི་འགྲོ་འགྲོ་མི་སྡོད་སྡོད་ཅིག་བྱེད་དུས་ཁ་རྒྱུན་ཡོད་མ་རེད། གང་གི་དེ་ལྟས་བཏང་བཞག་པའི་མི་ཆུང་ཁ་པོ་ཁ་པོ་རེད་པ། ད་ཡིན་ནའི་སྡོད་སའི་བུ་རུ་སོ་སོ་བུ་ཐབས་ལ་ཆགས་ཏེ་ད་ལྟ་དཔེ་ཆའི་ནང་ལ་བྱས་ན་དཔེ་ཐག་རྦད་དེ་བཅད་ཤོར་ད། དོ་བདག་སྡོད་སའི་བུ་རུ་ལ་སོ་སོ་བུ་ཐབས་ལ་བྱས་ནི་ཅིག་རེད་མ་གཏོགས་སོ་སོ་ཕར་ཕྱིན་ཚར་ནས་ད་ནི་ཡང་ནི་བསམ་བློ་ཞེ་པོ་བཏང་བྱས་དཔེ་པ་ཕ་མ་ལ་ཕན་ཡག་དང་གྲོགས་གཉེན་ལ་ཕན་ཡག་དང་ཤི་བ་ཕན་ཡག་ཡིན་བསམ་སེམས་ནང་ད་དེ་འདྲའི་ག་གེ་མེད་པ་བྱས་ཏེ་བསམ་བློ་བཏང་ནི་ནི་ཅིག་ཡོད་པ། ཕྱི་ལོགས་ནས་ཡོང་མཁན་དེ་གས་ལག་རུབ་ཀྱི་བསམ་བློ་མེད་པ་བྱས། དངོས་གནས་ད་ག་རང་ལ་ཕན་རོགས་བྱས་ན་ཟེར་རྒྱ་ཆེ་ཆ་དང་ད་ཁོང་ཚོ་ནང་ལ་དཔེ་དངོས་གནས་མི་ཤི་རྐྱེན་ཆག་བྱུང་བ་རེད། ན་ཚ་བྱུང་བ་རེད། ད་དེ་ཅིག་ཕན་རོགས་བྱས་ན་ད་ད་ལྟ་དུ་བ་བར་དོ་འགྲིམ་བྱས་དེ་ཞིག་དཀའ་ངལ་ཞེ་པོ་ཅིག་ཡོད་ཀྱི་རེད། ད་དེ་རིང་ངས་མ་ཎི་དམིགས་བརྩེ་མ་ཚར་ཅིག་བསགས་བྱས་འདི་ཅིག་ཕན་རོགས་བྱས་ས་དེ་ནས་བསམ་བློ་བཏང་ན་ཕལ་ཆེར་ཕན་གྱི་ཡོད་ཀྱི་རེད། ད་དེ་མི་འདུག་ཨ། ཕར་ཕྱིན་ཕ་གིའི་དོན་དུ་ལས་ཀ་རེ་ཅིག་ཧབ་ཐོབ་རེ་ཅིག་རྒྱབ། ཕྱི་ལོགས་ནས་ཡང་མི་འདི་གས་ག་རེ་བྱེད་ཡག་འདུག་ས་ཅིག་ཨ་ནི་མ་མ་ད་མི་འདི་ནང་མི་ཁྲིམས་འདི་རྒྱལ་མི་རང་རྒྱལ་གི་མ་རེད། ཕར་ཁ་སང་ནང་ད་རྒྱལ་མི་རང་རྒྱལ་ཆོག་རང་སྐུ་ཨ་འདུག་བསྡད་ཀྱི་འདུག་ཨ། དེ་མི་འདུག་ག་ཆང་རང་བཏུང་བི་ཤུ་རང་བཏུང་ཨ་འདུག་སེ་རེད། ཨ་ད་དོ་ཅིག་ལྟོ་ལ་བཤད་པ་རང་རྒྱབ། ད་ང་ཚོ་ལུགས་སྲོལ་དེ་འདྲ་ཞིག་ཆགས་རེད། ད་བོད་པ་ཟེར་ཡག་གི་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་ཟེར་ནའི་འདྲ། འཕགས་པ་སྤྱན་རས་གཟིགས་ཀྱི་གདུལ་བྱ་ཟེར་ནའི་འདྲ། དངོས་གནས་དཔེ་མི་སྲིད་སྤུས་དག་པོ་མི་སྤུས་དག་པོ་ཞེ་པོ་ཅིག་ཡོད་དུས་ད་དེ་འདྲ་ཞིག་འགྱུར་བ་དེ་འདྲ་ཞིག་ཕྱིན་ཡོད། ད་ང་ཚོ་བཟའ་ཚང་ཆགས་པ་དཔེ་མི་སྲིད་གལ་ཆེན་ནང་གི་གལ་ཆེན་ཆགས་བསྡད་ཤག་འདི་གཅིག་བོད་མི་རིགས་ཀྱི་གཤིས་ཀ་རེད། གཅིག་བོད་མི་རིགས་ཀྱི་ལུགས་སྲོལ་རེད། དེ་འདྲ་ཅིག་ལ་ཡ་ཕར་ཉམས་འགྲོ་ཡག་གཅིག་ཛ་དྲག་དེ་འདྲ་ཅིག་ཐབས་སྡུག་ཞེ་པོ་ཅིག་ནང་སླེབས་ཡོང་གི་འདུག་འགྱུར་བ་ཞེ་པོ་ཐེབས་འགྲོ་ཡག་ཅིག་ནང་སླེབས་ཡོང་གི་འདུག་བ། དེ་ཅིག་ཚུལ་བཞིན་དུ་མ་སོང་ན་དཔེ་ཕར་ལོག་འགྲོ་ཡག་གི་དེ་འདྲ་གི་དུས་ཚོད་ཅིག་ནང་སླེབས་འགྲོ་གི་ཡོད་རེད་པ། ད་ལྟ་དེ་བྱས་འདུག་ད་ད་ལྟ་ང་ཚོ་ཤང་ལ་མ་ཡོད་དུས་ནས་སྤུ་གུ་ལོ་2་3་5་6་ཙམ་ད་ཁོང་ཚོ་ཡར་རྒན་འཁོགས་ཆགས་ཡོད་ཁུ་ད་ག་འདྲ་ཡིན་ན། ཁྱིམ་ཚང་ནང་ལ་གཅིག་མར་ཁ་ཏ་བཀོད་པ་ཞིག་བཏང་བྱས་མི་རྒན་རེ་གཅིག་མར་བཟོ་མཁན་རེ་གཅིག་མེད་ཡོད་ན་མི་འོང་དེ་གའི་རང་འགུལ་གྱི་བྱས་ཏེ་ཁ་པོ་ཁ་པོ་ད། ད་འདི་མཁྱེན་པ་ཞིག་ཤོག་དེ་རིང་ངས་གཅིག་བྱས་ན་ནི་ཆེད་ལས་ཡིན་འགྲོ། གཅིག་བྱས་ན་ནི་ཆོབ་ཡིན་འགྲོ། གཅིག་བྱས་ན་ནི་དངོས་ཡོད་གནས་ཚུལ་ཡིན་འགྲོ། ད་འདི་གི་ཐོག་ནས་བར་བར་མང་པོ་ཞིག་ཞུས་འདི་ཟེར་ན་འདི་མཁྱེན་པ་ན་སོ་སོ་སྡོད་མི་རུང་ལས་ད་སོ་སོ་ཧུར་ཐག་པ་ད་ན་འདི་གལ་ཆེ་ནང་གལ་ཆེ་རེད། ད་དེ་དུས་མ་གཏོགས་ཅིག་ཕན་རྒྱུ། སྐྱེ་བ་ཕྱི་མ་འགྲོ་ནི་འགྲོ་དགོས་ལ་འགྲོ་ཐག་ཆོད་འགྲོ་དགོས་ཨ་འདྲ་རེད། འགྲོ་མི་དགོས་ཡ་རྩ་བ་ཉིད་ནས་མ་ད། འགྲོ་དགོས་ཐག་ཆོད་དེ་འདྲ་རེད། སྐྱེ་བ་ཕྱི་མ་ང་ཚོ་དཔེ་ཆ་ནང་ནས་བཤད་རྒྱུ་གཅིག་པོ་མ་རེད། དེ་བཞིན་ཚན་རིག་ཐོག་ལ་ཨ་མི་རི་ཀ་རེད་ཅིག་དུ་བ་རི་པིན་དུ་དུ་བ་ཚན་རིག་པའི་མཁས་ཅན་མང་པོ་ཞེ་པོ་ཅིག་གིས་སྐྱེ་བ་སྔ་ཕྱི་ཁས་ལེན་གྱི་ཡོད་རེད། ནང་པའི་དཔེ་ཆ་ནང་ནས་སྐྱེ་བ་སྔ་ཕྱི་ཟེར་ཡ་དེ་ལབ་པ་ནང་བཞིན་ཏག་ཏག་སྐྱེ་བ་སྔ་ཕྱི་འདུག་བྱས་ནས་ད་ཚན་རིག་པ་མང་པོ་ཅིག་གིས་དེ་འདྲ་ལབ་ཀྱི་ཡོད་རེད། ཁོ་ཚོས་སྐྱེ་བ་སྔ་ཕྱི་སྐོར་སྐད་ཆ་མང་པོ་ཞེ་པོ་བཤད་ཀྱི་འདུག་ག་ང་ཚོ་ནང་པའི་དཔེ་ཆ་ནང་ནས་ཀྱང་ཚོ་ཅིག་ཞེད་སྣང་ལངས་པའི་བཟོ་ལྟ་དེ་འདྲ་གཅིག་པོ་ཞིག་མ་ཡོད་ཐག་ཆོད་དེ་འདྲ་རེད། དེ་འདྲའི་ཅིག་གི་ཐོག་ནས་ཅིག་འགྲོ་ཐུབ་ན་ཡག་པོ་ཡོང་ས་རེད་འདུག་ག་ད་བཟོད་པ་སྒོམ་ཡག་འདི་དངོས་གནས་ཚེ་འདི་ལ་འབྲེལ་བ་ཡོད་མཁན་ཅིག་ཆགས་འདུག་ཤག་སྐྱེ་བ་ཕྱི་མ་ལ་འབྲེལ་བ་ཡོད་མཁན་ཅིག་ཆགས་འདུག་ག་ཚེ་འདི་ལ་ཡང་ཅིག་སོ་སོ་ཕར་སྡོད་ཚུལ་ཕུ་རུ་ལ་ཡང་བློ་བདེ་པོ། ཁྱིམ་ཚང་འདི་གི་འཆམ་པོ། ལབ་རྒྱུ་ལོན་རྒྱུ་མེད་པ། རྒྱག་རེས་མེད་པ། གདོང་ནག་པོ་བསྟན་རེས་མེད་པ། འཆམ་པོ་བྱས་ཧ་ཧུ་བྱས་སྡོད་ཚུལ་ཕུ་རུ་ལ་དོན་གྱིས་སུ་ཡང་ནས་བཞིན་མ་ཤི་མི་ཡུལ་གང་ལ་འཆམ་པོ་མཐུན་པོ་གནང་འདུག་ས་དེ་བཟོད་པའི་སྟེང་ནས་ཡོང་འདུག་ག་བཟོད་པ་ཡག་པོ་ཅིག་བྱུང་ན། ཨ་ནི་མ་ཤི་མི་ཡུལ་གང་ད་ཤི་ཡུལ་གཏན་འཁེལ་རེད། ང་ཚོ་གང་ལ་འགྲོ་རྒྱུ་གཏན་འཁེལ་རེད་མ་གཏོགས་ཅིག་གིས་མ་འགྲོ་གང་སྡོད་དགོས་ཡག་གི་མི་གཅིག་སུ་ཡོད། རྩ་བ་ཉིད་ནས་ཡོད་མ་རེད་ད། ང་ཚོས་ཕར་མཛུབ་གུ་བཙུགས་བྱས་མི་འདི་ཤི་གི་མ་རེད་ད། གཞུག་གུ་མ་ཤི་བར་སྡོད་ཀྱི་ད་ཟེར། མི་སུ་གང་ལས་མཛུབ་གུ་བཙུགས་ཐུབ་ཡ། སྔོན་མ་མི་གཅིག་རྒན་འཁོགས་གཅིག་ལ་མཛུབ་གུ་བཙུགས་བྱས་དེ་སྔོན་མ་ཅི་ཅི་མ་མ་གཅིག་གི་མི་རེད། མི་ཐོག་ཅི་ཅི་མ་མ་གཅིག་མི་འདི་མ་ཤི་བར་བསྡད་པ་ད་སུ་གང་ལ་ཡོད། ད་འདྲ་བའི་ཁ་ཐུག་དེ་བཟོད་པ་ཡག་པོ་ཅིག་སྒོམ་ཤེས་ན་ཅིག་འཁྱེར་ཡག་འདུག་ག་དེ་ག་དུས་དེ་ཚེ་འུ་བཤད་པའི་སྐད་ཅིག་རྩིས་དེ་མ་སོང་ན་ཆ་ཚང་རྒྱ་གར་ཡིན་ཚོད་ཆགས་འདུག་གི་རེད་པ། ད་བཟོད་པ་མེད་པ་བྱས་ཁོང་ཁྲོ་ཞེ་སྡང་ཟ་ཅིག་བྱས་ན་སྡོད་ཚུལ་ཕུ་རུ་ལས་སྐྱིད་པ་ཡིན་ལྟ་རྒྱུ་མེད་དུ་འགྲོ། ཁྱིམ་ཚང་ཁ་ཤས་ནང་དེ་འདྲ་འདུག་མནའ་མ་དེ་འདྲ་སླེབས། མག་པ་དེ་འདྲ་སླེབས། ཨ་ནི་རྒྱག་རེས་དེ་ན་རྒྱབ་བྱས་བསྡད། ད་གང་འཚམ་ཞིག་ནས་ཉི་མ་གཅིག་ལ་ཐབས་ཆག་སྐད་ཆ་ཞིག་འཁྲུག་པོ་གནས་ཚུལ་ཞིག་ལ་དེ་གྲོངས་འགྲོ་གི་ཡོད་ད། སྡོད་མཁན་དེ་གའི་སེམས་ཕར་ཞིག་དེ་ཨ་ཙི་ད་འདི་སྡོད་ཚུལ་ཕུ་རུ་ང་ཚོ་རྒྱག་རེས་དེ་ནས་རྒྱབ་བྱས་བསྡད་ད། སྙིང་རྗེ་ད་དེ་ང་གྲོངས་མཁན་དེ་སྙིང་རེ་རྗེ་གི་ཟེར་ནས། ཨོ་ཏོ་སི་རེད་ད། སྡོད་ཚུལ་ཕུ་རུ་ལ་ཡང་འཆམ་པོ་ཡག་པོ་བྱས་མ་བྱས་བྱས་ད་དེ་ཚོ་གང་ཁོང་ཁྲོ་རེད། ཕྱི་ལོགས་ནས་སུ་གང་ལ་ཁྱེད་རང་ཚོ་ཁྱིམ་ཚང་ནང་ལ་ཡར་ཡོང་བྱས་དཀྲུག་བྱས་རྒྱག་རེས་སློང་མཁན་དེ་འདྲ་ཡོད་མ་རེད་ད། ཚིག་གཅིག་ཏིག་ཏིག་ཏིག་ཚིག་ལ་གཅིག་མ་ཁྱད་པར་ཅིག་ད་གཅིག་མ་འདོད་པར་ཅིག་བྱས་འོ་དེ་འདྲས་ཀྱི་ཅིག་བསམ་བློ་ནང་ལ་ཡར་ཅིག་སླེབས། འདིའི་ཐོག་ནས་ཕར་སྐད་ཆ་སྡུག་ཅག་བཤད། ད་དེ་ཡིན་ཟེར་དེ་ཆུ་དེ་མ་སོང་ནས་མི་ནས་བསམ་བློ་ནས་དཔེ་མེ་ཚ་པོ་ཞིག་བརྒྱབ་ཚར་བ། དཔེ་ལུ་གུ་ཤོར་ཡག་ཅིག་བྱས་དེ་དུང་དུས་ཁ་ཚ་གང་ནས་ཡང་ལུས་བྱས་ཨ་ནི་སྡུག་རུས་ཉིན་མཚན་གང་ག་ལབ་སྡོད་ཡག་ཅིག་ཆགས་ཡོད་རེད་པ། ཅི་ད་ཡག་པོ་མི་འདུག་གོ། གྲོངས་ཚར་ན་ད་ག་རང་རེད། ད་ཁི་ཁི་བྱེད་ཡག་ཅང་ཡོད་མ་རེད། ཁོ་དུས་ཚོད་ཁོ་མི་རྒྱག་རེས་ཡིན་ཉན་རྒྱབ་བྱས་བསྡད། ཨ་ནི་གྲོངས་ཚར་དུས་དུ་སེམས་ཁྲལ་མོ་ག་ཅི་ག་བྱས་ནས་ཁོ་དེ་དེ་དེ་ཕྱིར་ངུ་ག་བྱས་ནས་ལས་ལུང་པའི་ནང་མི་བསྡད་དུས་དེ་ཏིག་ཏིག་ཤོད་རེད། དེ་དེ་ད་ག་སེ་ངུ་གོ་རེད་ཟེར་དེ་འདྲ་ཟེར་གི་རེད་པ། ཟེར་ཟེར་གི་འདུག་ག་མི་ཟེར་ཐག་ཆོད་རེད། ང་ཚོའི་ནི་ལས་ཡིད་ཆེས་ས་མ་རེད་པ། དུས་ཚོད་ཁོ་རང་ལ་ནི་དེ་དཔེ་རྒྱག་རེས་རེད། ད་དེ་ངུ་གི་དེ་ནི་རྒྱག་རྩིས་རེད་བསམ་ས་ཞིག་མ་གཏོགས་ཅང་ཡོད་ས་མ་རེད་པ། ད་ཤི་ནས་ཡག་པོ་ཞིག་ཁག་པོ་ཁག་པོ་རེད། དུས་ཚོད་ཁོ་རང་ཁོང་ཁྲོ་རྐྱང་རྐྱང་བྱས་ཉེས་དམིགས་བསམ་སྡིག་པ་བསགས་བྱས་བསྡད་ཤི་དུས་སྐྱེ་བ་ཕྱི་མ་ཡག་པོ་ཞིག་འགྲོ་གི་ཟེར་དེ་ཁག་པོ་ཁག་པོ་རེད། དཔེ་ཁག་པོ་རེད། བྱས་ཙང་ད་ང་ཚོ་ཁོང་ཁྲོ་འདི་གཟབ་གཟབ་ཞེ་པོ་ཅིག་མ་བྱས་ཤིང་ཚེ་འདི་རེད། སྐྱེ་བ་ཕྱི་མ་རེད། ཅིག་ག་ས་ག་ལ་ཡང་ད་ཁོ་ཁོང་ཁྲོ་འདི་གནོད་པ་ཞེ་པོ་སྐྱེལ་ཡོང་འདུག་ག་དཔེ་ཁོང་ཁྲོ་གནོད་པ་སྐྱེལ་ཡོང་འདུག་ག་ཞེ་པོ་ཅིག་ཁོང་ཁྲོ་གནོད་པ་སྐྱེལ་ཡོང་འདུག་ག་མི་གཅིག་ལག་པ་ཡག་པོ། ལག་ཤེས་མཁས་པོ། ཡག་པོ་ཞེ་པོ་ཅིག་ནང་ནས་སྣ་དུམ་དུམ་ཞེ་པོ་ཅིག་ཡོད་ཤིང་ཡང་མི་གང་གས་འདྲེ་ཟེར་གི་འདུག་ག་ཨ་ཙི་ད་འདི་མི་དེ་ལག་པ་སྟབས་དཔེ་དེ་ལྷ་ལ་རྐྱང་རེད་དེ་མི་ཁོ་རེ་འདྲེ་ད་ཟེར། ཡང་འོ་འདྲེ་ལ་གི་འདུག་ག་སྣ་དུམ་དུམ་ཞེ་པོ་ཅིག་ཡོད་ཤིང་། ད་ལག་པ་ཡག་པོ་ཞེ་པོ་ཅིག་ཡོད་པའི་སྒང་ལ་ཁོག་པ་ཡ་ཆེན་པོ་ཞིག་ཡག་པོ་ཞེ་པོ་ཅིག་ཨ་ནི་གང་གས་འདོད་ང་འདི་གི་རེད་པ། ད་མི་འདི་དཔེ་དེ་ཡག་པོ་ཅིག་ཡོད་རེད། ལག་ཤེས་ཡག་ག་ཅིག་ཁ་ཏོན་ཚོ་དཔེ་ཅིག་ཡག་ག་ཨ་ནི་ཅིག་ཁོག་པ་ཆག་ད་རེ་ཅོག་ད་ཨ་ནི་དོ་བ་མི་ལ་འདྲེ་ཁྲིད་དུས་དཔེ་ལབ་བདེ་བོ། ག་རེ་མི་ལ་ལབ་བདེ་བོ་བྱོས། ད་འདི་མི་ལ་ཁྲིད་དེ་ཁྲིད་དགོས་དེ་འདི་ལག་ས་རྒྱུ་ནི་ཡོང་མ་ད། ཁོ་ར་བྱེད་འགྱོད་དེ་ཡིན་ལ་དོ་བ་ཅིག་ནོར་ཤག་ཟེར་ན་ཚུར་རྒྱ་རེ་རྒྱབ་ཡིན། ད་དེ་ཁྱད་མཚར་ཞེ་པོ་ཅིག་ཡོད་ད་ཟེར་ན་ལག་ཤེས་མཁས་པོ་ཅིག་ཡོད་ན་ལས་མི་ལ་ཁྲིད་ཉུང་ཉུང་འགྲོ་དགོས་དེ་ཁོང་ཁྲོས་བཟོ་འགྱོད་རེད། མི་ལ་རླུང་བསྟན་སྒྲ་མ་ཤེས་རྒྱག་རྒྱག་འདི་ཙང་ཨ་ནི་མི་ཕར་ཕྱོགས་མི་ག་ས་ག་ནས་བྲི་ཡ་ཡོད་ཙང་ཨ་ནི་ཁོ་གཅིག་པོ་རེ་བྱས་ནས་ནི་ཁག་ཅང་མེད། ཨ་ནི་ཁོ་ག་ས་ག་ནས་བྲི་ཡ་ཡོད་ཙང་ཁོ་མི་ལ་བྲི་གི་ཡོད་མ་རེད། ད་གང་ལྟར་ཁོང་ཁྲོས་སྐྱེ་བ་ཕྱི་མ་གཅིག་པོ་ལ་ང་ཚོས་བསམ་བཏང་དགོས་ན་ཚེ་འདི་ལ་བསམ་བཏང་ནས་ལས། དཔེར་ན་ལྟོ་གོས་མཚན་ཉིད་ཅིག་ལ་ཆ་མཚོན་པ་ན་ཁོང་ཁྲོས་ལྟོ་གོས་མེད་བཟོ་གི་འདུག་དཔེར་ན་མི་གཅིག་མོ་ཊ་ཉོས་བྱས་ལོ་ཡར་མར་རྒྱུག་བྱས་འགྲུལ་པ་འོག་ཏུ་ཉལ་བྱས་ནས་ལས་ཁོང་ཁྲོ་བྱས་ད་གང་ཞིག་འགྲུལ་པ་གཅིག་ཡར་འཛེགས་མ་འཛེགས་དེ་འདྲའི་ཐོག་ལ་རླུང་དེ་རྒྱག་རྒྱག་གི་སྟེང་ནས་ག་ཚོད་ཅིག་འཛུལ་གི་མ་རེད། མོ་ཊ་ཤོག་ཏུ་ཡར་ཟིག་རེད་པ། ཁོ་ག་ཚོད་ཚོད་རེད་དངུལ་སྤྲད་དགོས་སོང་། ད་ག་ཚོད་ཅིག་འདྲ་ཀུང་ཅི་སྟོང་པ་སྒུག་བྱས་བསྡད་ཡོད་མ་བྱུང་། ཡར་སྣུམ་སྟོང་པ་ཅིག་ཡར་སྣུམ་མི་འདྲ་དང་མར་སྣུམ་མི་འདྲ་དང་ཅིག་བསྡད་ཤེས་པའི་ཡོང་གི་མ་རེད་པ། ཁ་རི་ཞིམ་པོ་རེ་བྱས་སྙེམས་ཆུང་རེ་བྱས་ཡག་པོ་ཅིག་བྱེད་དགོས་ཀྱི་ཡོད་རེད་པ། དེ་སོ་སོ་ལྟོ་གོས་བཙལ་ཡ་ལ་ཡ་ལ་ཁོང་ཁྲོས་གནོད་སྐྱེལ་གྱི་འདུག་པ། དེ་ལས་ཕར་ཁོག་པ་ཆེན་པོ་རེ་བྱས་ཁ་འཇམ་པོ་རེ་བྱས་འདིར་བཞུགས་དུས་ས་ཆ་ཡར་ཕེབས་དུས་ས་ཆ་དཔེ་ཅིག་ཁ་མཁས་པོ་རེ་བྱས་ཕར་ཅིག་ཅིག་བསྟན་ཤིག་ད་དེ་ཡག་པོ་འདུག་པ། དེ་ཡག་པོ་ཅིག་ལྟ་ས་ཆ། ད་ང་ཚོ་གཟབ་གཟབ་གནང་རྒྱུ་ཡིན་ད། གཟབ་གཟབ་གནང་རྒྱུ་དཔེ་གལ་ཆེན་པོ་རེད་ཤག་མདོར་ན་ཁྲོ་བས་བདེ་གནས་པ། དེ་ནི་འགའ་ཡང་ཡོད་མ་ཡིན་ཞེས། ཁྲོ་བའི་དགྲ་ཡིས་དེ་ལ་སོགས། སྡུག་བསྔལ་དག་ནི་བྱེད་པར་འགྱུར། གང་ཞིག་བསྒྲིམས་ཏེ་ཁྲོ་ཆུང་བ། འདི་ནི་འདི་ལྟར་ཤིན་ཏུ་བདེ། མི་འདོད་བྱས་དང་འདོད་པ་ཡི། གེགས་བྱས་པ་ལས་བྱུང་གྱུར་པ། ཡིད་མི་བདེ་བའི་ཟས་ནི་ཞེ་སྡང་བརྟས་ཏེ་བདག་འཇོམས་སོ་ཞེས། ད་ཨ་ནི་ཁོང་ཁྲོ་དེ་ག་འདྲས་སྐྱེ་ཡོང་གི་ཡོད་རེད་ལབ་པ་ཡིན་ན། ང་རང་ཚོས་ཅིག་བསམ་བློ་ནང་ལ་ཡོད་དུ་འཇོག་ཅིག་ཁོས་ཕ་གིར་གེགས་བྱས་པ། ཡང་ན་ང་ཚོའི་བསམ་བློ་ནང་ལ་མེད་དུ་འཇོག་ཅིག་ཁོས་ཕ་གིར་བྱེད་བཅུག་པ། མི་འདོད་བྱས་དང་ཟེར་བ་དེ་དུས། ང་ཚོ་འདོད་པ་མེད་དུ་འཇོག་ཅིག་ཁོས་ཕ་ནས་ཚུར་ཡིན་གཅིག་མིན་གཅིག་ཁྱོད་བྱེད་དགོས་ཡོད་ཟེར་ནས་དེ་འདྲ་གི་ཨུ་ཚུགས་བྱས་བཙན་གྱིས་བྱས་ནས་སྐད་ཤིག་ཡོད་དེ་འདྲ་ཡིན་པ། ཡང་ན་སོ་སོའི་འདོད་པ་ཡོད་དུ་འཇོག་ཅིག་སོ་སོའི་ཕ་གིར་སྒྲུབ་ག་འགྲོ་བའི་ཁ་ཐུག་དེ། ཁོས་དེ་གེགས་བྱས་ནས་སྒྲུབ་མ་བཅུག་པ་བྱས་པ། འོ་དེ་འདྲ་ལ་བརྟེན་ནས་ཨ་ནི་ང་ཚོ་ཁོང་ཁྲོ་སྐྱེ་ཡོང་གི་རེད་ཅེས་པ་ད། འདི་རེད། འདི་ངོ་མ་རེད། ད་ཁོང་ཁྲོ་སྐྱེ་སྟངས་སྐྱེ་ལུགས་དེ་འདུག་ཟེར་རྩད་གཅོད་དུ་མ་སོང་ན་ཡང་བཏང་ཡོང་དུས་ད་ཁོང་ཁྲོ་ལ་རྒྱུ་མཚན་ཞེ་དྲག་ཡོད་མ་རེད་ད། རྒྱུ་མཚན་ཞེ་དྲག་ཡོད་མ། ཁོང་ཁྲོ་དཔེ་ཆུང་ཆུང་དེ་འདྲ་གང་སྐྱེ་ཡོང་གི་རེད། ཆུང་ཆུང་དེ་འདྲ་གང་སྐྱེ་ཡོང་གི་རེད། རྒྱུ་མཚན་ཧ་ལམ་ཡོད་མ་རེད། ད་སུ་བསམ་ན་ལ་ཡང་ཅིག་དཔལ་འབྱོར་རེད། ཅིག་ཐོག་ཚོང་རེད། ས་ཁང་ས་གཞིས་རེད། དེ་འདྲས་རེད། ཅིག་འདོད་པ་མེད་དུ་འཇོག་གི་ལས་ཀ་དེ་འདྲ་ཁག་ཅིག་བྱེད་བཅུག་པ། ཁོས་ཕ་ནས་ཅིག་བྱས་པ། ཡང་ན་སོ་སོའི་འདོད་པ་ཡོད་དུ་འཇོག་དེ་འདྲ་ཁག་ཅིག་ལ་ཡང་ཁོས་ཕ་གིར་གེགས་བྱས་བྱས་དེ་འགོག་རྐྱེན་བྱས་བྱས་དེ་བྱེད་མ་བཅུག་པ་བྱས་སོང་ན་ཨ་ནི་ཁོང་ཁྲོ་སྐྱེ་ཡོང་། དེ་ལ་བརྟེན་ནས་ཡིད་མི་བདེ་བ་ཞིག་ཡིད་མི་བདེ་བ་སོགས་སེམས་མ་སྐྱིད་པ་ཞིག་སླེབས་ཡོང་དང་པོ། ཨ་ནི་སེམས་མ་སྐྱིད་པ་དེ་དེའི་བསམ་བློ་ཉར་བྱས་དེ་དེ་བསམ་བློ་བཏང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 ་ཨ་ནི་ག་ཚོད་ཅིག་ནས་ཆེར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 ་ཕྱིན་བྱས་ཨ་ནི་ཁོང་ཁྲོ་ཆེན་པོ་ཞིག་སྐྱེ་འགྲོ་བསྡད་ཀྱི་ཡོད་རེད་པ། དང་པོ་བསམ་བློ་ལ་མ་སྐྱིད་ཡུལ་ཙམ་བྱས། དཔེར་ན་ང་ཚོ་མི་དོགས་པ་ཚ་པོ་དེ་འདྲ་ཡོད་རེད་པ། ང་དེ་རིང་འདི་ནས་ཕར་ལྕང་ལ་ས་ནས་ཕར་ཕྱིན་མེད་ནས་ཅི་ཅི་མ་མ་ཅིག་གིས་ཨ་མ་ལགས་ཐུག་བྱུང་། ཁྱེད་ཚ་ཁ་ནས་དྲན་གྱི་མི་འདུག་གདོང་ནག་པོ་ལ་ཞེ་པོ་བསྟན། ང་མིག་ལོག་ལྟ་སྙིང་སོ་ཞིག་ཕྱིན་སོང་ཟེར། ད་མིག་ལོག་བལྟས་ཡོད་ཀྱི་མ་རེད། གདོང་ནག་པོ་བལྟས་ཡོད་ཀྱི་མ་རེད་དེ། ད་སོ་སོའི་དོགས་པའི་དབང་གིས་ཁྱེད་ཚ་ག་རེ་བྱས་ན་ཟེར་ཨ་ལས་མ་བདེ་བ་ཅིག་བསམ་སྟངས་ཅིག་དེ་དང་པོ་དེ་འོ་དེ་རེད། ཁོང་ཁྲོ་སྐྱེ་སྟངས་ཀྱི་རྒྱུ་དང་པོ་དེ། ཡང་ཅི་ཞིག་པཱ་ལགས་འདུག་དེ་འདྲ་བྱས་བྱས་ད་ང་ན་ང་སྐད་བཤད་མ་ཆོག་ནམ་རྒྱུན་བསྟན་ཆོག་ཉི་མ་ང་ཚོ་འཆམ་པོ་ཡོད་དགའ་ས་ཡག་ས་ཡིན། ཁྱེད་ཚ་ཟེར་ང་སྐད་ཆ་རྒྱུན་བཤད་མི་འདུག་ནམ་རྒྱུན་སྐད་ཆ་བཤད་ཡོད་དེ་དེ་རིང་རྒྱུན་ནས་བཤད་མི་འདུག་ག་རེ་བྱས་ན། ཨ་འདུག་ཕར་བསམ་བློ་བཏང་ཚུར་བསམ་བློ་བཏང་ཨོ་ད་དེ་དུས་དེ་དུས་ཅིག་ལ་ཡ་ཅིག་ང་འདི་འདྲ་ཞིག་ལབ་ཅིག་དེ་ངས་ཁོག་པ་ཆེན་པོར་བྱས་བྱས་བསྡད་དེ་གལ་སྲིད་ཉིན་མེད་དེ་དུས་རླུང་ཞེ་པོ་བསྟན་ཆོག་ཡང་དེ་དུས་དེ་དུས་ཅིག་ལ་མི་མང་པོ་ཅིག་དཀྱིལ་ལ་ཡ་ང་མིང་འདོགས་ཞེ་པོ་བཏགས་ཏེ་ངས་དགེ་རྒན་ལབ་ཉན་མེད། ཡང་དེ་དུས་དེ་དུས་ཅིག་ལ་ང་ཞབས་ཕྱོགས་ཞེ་པོ་བཟོས་ཤིག་དེ་ངས་དགེ་རྒན་ལབ་ཉན་ད་དུང་ས་རྒྱུ་མཚན་བསམ་བློ་བཏང་སོ་སོས་ཡ་བསད་རེད་མ་སོང་ན་ཡ་བཏབ་བྱས་ཡ་བཟོས་ནས། ལྟད་མོ་དུ་མ་སོང་ན་ཡ་འཁྲབ་བྱས་བསམ་བློ་ནང་ལ་ཡ། ད་གང་ཚོད་ཅིག་ལ་ཁོ་ཡ་ལུས་པའི་ཁུ་ཐུག་དེ་ལ་ཨར་མ་དེ་མི་ལྟ་བུ་ཆགས་ར་ཁོང་ཁྲོ་ཁོང་ཁྲོ་མངོན་དུ་གྱུར་བྱས་ཨར་མ་དེ་མི་ལྟ་བུ་ཞིག་ད་འོ་ད་དེ་རིང་ཕར་ཕྱིན་བྱས་ཅིག་ལབ་ན་མ་གཏོགས་ད་རྒྱུན་ནས་ཡོང་ས་མ་རེད་ས་ཟེར། ཨ་ནི་ཕར་ཕྱིན་བྱས་ཕ་གི་སྒོ་དེ་ཕྱིན་བྱས་ད་ལབ་ཀྱི་འདུག་ཡོང་ས་འདྲ། ཨོ་འདྲ་ཡིན་ད། ད་ཉིན་ནམ་རྒྱུན་བསྟན་གྱི་འདུག་ཨ། མིག་ལོག་ལྟ་གི་འདུག་ཨ་འདྲ་ཡིན་ད། ཨ་ནི་ཕ་ནས་ཚུར་ཅིག་ལབ་དེ་ནས་ཕར་ཕྱིན་ཡང་དེ་རྒྱ་རི་ཤོར་དུས་ཡང་འདྲ་བྱེད་ཀྱི་འདུག་ཨ། འོ་འདུག་སེ་རེད། དང་པོ་དང་པོ་ཡིད་མི་བདེ་བྱེད་དགོས་རེད་གསུངས་པ། ད་ཡིད་མི་བདེ་དེ་ཡང་སྟོབས་རྒྱས་བྱས་དེ་ཡིད་མི་བདེ་དེ་ག་རེ་ཆགས་འདུག་ཟེར་ན་ཞེ་སྡང་གི་ཟས་སུ་ཆགས་བསྡད་ཡོད་རེད། ཁོ་ཡང་སྟོབས་རྒྱས་མཁན་དེ། ཞེ་སྡང་ཡང་སྟོབས་རྒྱས་མཁན་གྱི་ཡིད་མི་བདེ་གི་སྟོབས་རྒྱས་ཀྱི་ཡོད་རེད་པ། སེམས་མ་སྐྱིད་པ་དེ། ད་སེམས་མ་སྐྱིད་པ་དེ་ང་ཚོ་ག་འདྲས་སླེབས་ཀྱི་འདུག་སོ་སོའི་ཅིག་འདོད་པ་ལ་གེགས་བྱས་པ་དང་མི་འདོད་པ་དེ་འདྲ་བྱེད་བཅུག་པ་ལ་བརྟེན་ནས་སེམས་མ་སྐྱིད་པ་དེ་ག་འདྲས་སླེབས་ཀྱི་འདུག་ང་ཚོས་བརྟག་དཔྱད་བཏང་ཡོང་པ་ཡིན་ན། མ་སྐྱིད་པ་བྱེད་དགོས་པའི་རྒྱུ་མཚན་ཧ་ལམ་མེད་དུ་འཇོག་སྲིད་པ། རྒྱུན་མེད་དུ་ཡོང་སྲིད། སོ་སོ་དེ་ཅིག་ཞེན་པ་ཆེ་དྲགས་པ་ཟེར་ན་ཡང་འདྲ། སོ་སོ་འདོད་པ་ཆེ་དྲགས་པ་ཟེར་ན་ཡང་འདྲ། དབང་ཤེད་ཆེ་དྲགས་པ་ཟེར་ན་ཡང་འདྲ། དེ་འདྲའི་གི་ཐོག་ནས་ཨ་ནི་ཕི་ནས་མ་ཕྱིན་པ་ཁ་ཐུག་ལ་ཨ་ནི་མ་སྐྱིད་པ་དེ་འདྲ་དེ་ཚོ་ཡོང་ཆོག་གི་རེད་པ། དེ་འདྲའི་བསམ་བློ་ཅིག་བཏང་དགོས་རེད་པ། སྐབས་རེ་སྐབས་རེ་ང་ཚོ་ཅིག་དགོང་དག་མར་ཉལ་དུས་ཅིག་ཉལ་ཕྱོགས་ཏག་ཏག་མ་བསྡད་པ་ཟེར་ན་ཡང་འདྲ། ཡང་ན་ཅིག་ལག་པ་བྲང་ཁོག་སྒང་ལ་བཞག་བསྡད་བྱས་ཅིག་ཉལ་སྟངས་ཏག་ཏག་མ་བསྡད་པ་ཟེར་ན་ཡང་འདྲ། ཞོགས་པ་ཡར་ལངས་ཡོང་དུས་ནས་མཚམས་མཚམས་ཡང་སེམས་འཁྲུག་བྱས་སྡོད་ཡ་འདྲ་ཡོང་གི་འདུག་པ། ད་དེ་རིང་སྡུག་པོ་ཞིག་ཡོང་འགྲོ་མི་འགྲོ་སེམས་པའི་བ་ལང་ལོང་ཞེ་པོ་བྱེད་ཀྱི་སོང་ཟེར། ཞེ་པོ་ཅིག་དངངས་སྐྲག་ལངས་ཡོད་ཅིག་ཞིག་སེམས་དེ་ཡོང་གི་འདུག་པ། ད་དེ་འདྲས་ཡོང་སྡོད་པའི་ཁ་ཐུག་དེ་ཕི་ནས་ཚུར་རྣམ་འགྱུར་རེ་བསྟན་སྐད་ཆ་སྡུག་ཅག་བཤད་འདོད་དོ། ཨ་ནི་ཁོང་ཁྲོ་ལམ་སང་ཟ་གི་ཡོད་ད། སོ་སོ་ཕི་གའི་མ་སྐྱིད་པ་ཅིག་ད་སེམས་འཁྲུག་བསྡད་ཡོད་ཅིག་སེམས་མ་ཞི་ལྷིང་འཇགས་ཅིག་ཡོང་མ་རེད་པ་ད། ཅིག་མ་ལྷིང་མ་འཇགས་ཅིག་ཡར་བཀྱག་ཅིག་བསྡད་ཤུ་ད། ད་དེ་འདྲས་ཅིག་ཁ་ཐུག་ལ་ཁོས་ཕི་ནས་ཚུར་དཀྲུག་དཀྲུག་ཏུ་མ་སོང་ནས་གཏོང་མཁན་ཅིག་སླེབས་ཙང་ལམ་སང་ཁོང་ཁྲོ་ཟ་འགྲོ་གི་ཡོད་རེད་པ། ད་ཁོང་ཁྲོ་ཟ་ཚར་དུས་ཐོག་ཆ་ཚང་ཁོ་ག་ནས་ཕར་གཡོག་བྱས་འོ་ཁྱེད་རང་ང་མ་སྐྱིད་པ་བཟོས་བྱུང་ཟེར་ནས་ཨ་ནི་ཕར་ཁོང་ཁྲོ་ཟ་བྱས་ཨ་ནི་སྡུག་རུས་སྙིང་རྗེ་ལབ་བྱས་སྡོད་ཡ་ཅིག་ཡོང་གི་འདུག་ག་དངོས་གནས་བྱས་ན་སྐབས་དེ་འདྲའི་ཁ་ཐུག་ལ་རེད་དེ་བརྒྱ་ཆ་100་ཐམ་པ་ཁོང་ཡོང་མི་འདུག་ག་རེ་ཟེར་ན་ཁོ་ཁོང་ཁྲོ་མ་ལངས་པ་དང་ཁོ་མ་ཐུག་པའི་སྔ་རོལ་ནས་ཁྱེད་རང་གང་ཡང་ལངས་འདུག་ནས་ཅིག་བྱས་ཚར་འདུག་ག་ཏོག་ཙམ་མ་སྐྱིད་པ་ཅིག་སླེབས་ཚར་འདུག་ག་དངོས་གནས་བྱས་ན་ང་ཚོས་བསམ་བློ་བཏང་དགོས་ཀྱི་འདུག་ག་ ཡ་ད་དེ་རིང་ངས་དེ་རིང་ཉིན་མོ་ཚུགས་ཐོག་ཁོ་ཐུག་བྱས་སྐད་ཆ་དེ་འདྲས་བཤད་བྱས་ཅིག་སྐད་ཆ་སྡུག་ཅག་ཞིག་ད་ཤོར་སོང་། དེ་དངོས་གནས་100%ཁོ་ཡོད་མེད་ག་རེ་སེམས་ད་རང་ཞོགས་པ་ང་ལངས་ཡོང་དུས་ནས་མདང་དགོང་ཉལ་སྟངས་ཏག་ཏག་མ་བསྡད་ན་ལྟོ་ཆས་ཟ་སྟངས་ཅིག་བྱས་སོང་ན་གཉིད་ལམ་རེ་ཅིག་ཏག་ཏག་མ་བསྡད་ན་ད་རང་ཡང་ལངས་ཡོང་དུས་ནས་ང་སེམས་ཏིག་འཁྲུག་ཤག་50%ཁོ་རེ་ལེན་པ་རེད། 50%ང་རེ་ལོག་ཤག་ཟེར་སོང་ཞིག་དེ་བསམ་བློ་བཏང་དགོས་པ་དངོས་གནས་བཤད་ན། རེད་དེ་ང་སེམས་འཁྲུག་བསྡད་པ་དེ་བར་ཆད་དེ་བཞག་ཅེས་བསམ་བློ་མ་བཏང་པ་བྱས། ད་ཆ་ཚང་ཁྱེད་རས་ནོར་སོང་ཟེར་ནས་མི་ཐུག་གི་འདུག་ས་ཁྱེད་རས་བརྙས་བཀོལ་བཅུག་ཟེར་བྱས་ད་སྡུག་བྱས་བྱས་ཞྭ་མོ་ཆ་ཚང་ཕི་གན་རེ་གཡོག་བྱས། ང་ཚོ་ག་དེ་ཅག་ཅིག་ཡོད་རེད་པ། དེ་ནོར་འདུག་དངོས་གནས་བྱས་ན་ནོར་འདུག་བ། ང་ཚོ་དེ་རེད་ད་དངོས་གནས་རེད། ང་ཚོ་ཅིག་ཤེས་ཀྱི་རེད་ཁྱད་མཚར་ཤོར་རེད། མཚམས་མཚམས་སྐད་ཆ་ག་རུ་བྱས་ལབ་ལྟོས་གི་ལ་ལྟོས་དེབ་རྒྱག་དབང་དུ་ཞུས་ནས་ལ་ཁོང་ཟེར་གི་མ་རེད། སྐད་ཆ་དེ་ལྟོས་ག་ཞིག་འདུག་བ། མཚམས་མཚམས་མིག་ལྟ་ཡག་ཉིན་ནས་ཁོང་ས་འགྲོ་འདུག་བ། འདི་ཏིག་ཙི་ཕི་གེ་སྐད་མི་འདུག་བ། ང་རང་ཚོ་སོ་སོ་བསམ་གཏོང་རྒྱུ་རེད། ཁོ་ཤེས་ཀྱི་དེ་གཉིས་འདུག་བ། མཚམས་མཚམས་ཁོ་ཁ་ཏ་ལས་ཅིག་བསྟན་བཤིག་བཤད་མིང་འདོགས་བཏགས་འདྲ་མ་བཤད་བཙན་མ་ཉན་རྒྱག་བཤད་ག་དེ་བྱས་ནས་ལ་ཁོ་ཁོང་ཁྲོ་མ་ཟ་བ་ཡོང་གི་འདུག་བ། མཚམས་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 ཁོ་དོ་བ་ཅིག་མིག་ལྟ་ཡག་ཉིན་ལས་ནི་གར་ལྟ་རྒྱུ་དོ་གར་མིག་ལོག་ལྟ་རྒྱུ་དོ། འོ་ད་འདྲ་མ་འདྲ་ལབ་མཁན་ཡོད་ཅིག་ཡོང་གི་འདུག་བ། དེ་བྱས་དུས་གཙོ་གཙོ་ཕི་གེ་ཁོང་ཁྲོ་སློང་མཁན་དེ་ལ་ལྟ་མེད་པ་བྱས་སོ་སོའི་ཕི་གེ་ཅིག་ཤེས་ཀྱི་ཅིག་ཁམས་ཤིག་ཅིག་འདུག་བ། མཚམས་གཅིག་གི་དེ་སྐད་ཆ་མང་པོ་འགྲོ་སྲོལ་ཡོད་དེ་འདུག་མཚམས་གཅིག་གི་དེ་སྐད་ཆ་མང་པོ་ཕར་བཤད་ན་ཚར་གཅིག་ཏིག་ཟེར་འགྲོ་སྲོལ་མེད་སྐབས་ཅིག་ཡོང་གི་འདུག་བ། ང་ཚོ་ཉི་མ་ཅིག་ཆབ་དགོས་ཞེས་ཞིག་ཟེར་དེ་ཡང་ཆོག་རེད་བ། ད་ཧ་ཡང་གི་ཏོ་ལོང་སི་དེ་ཨམ་ཅོག་ནང་ལ་མ་ཟེར་བར་ཆགས་ཆེ། མཚམས་མཚམས་དཔེ་དུས་དུས་ལས་སྡུག་སྡུག་རིང་ཡིན་ཏེ་མིང་འདོགས་བཏགས་བཞག་ནས་ལས་ཁེ་ཁེ་མེད་པ་བྱས་ཏེ་ཁོག་པ་ཆེན་པོ་བྱས་ཏེ་ཚུར་ལས་མིང་འདོགས་བཏགས་སྐད་མུ་སྐད་བྱས་བཙན་བཙན་བྱས་དུས་ཡ་གཅིག་ཡོང་གི་འདུག་བ། དེ་བྱས་ཙང་ཕར་ཡག་པོ་ཅིག་བསམ་བཏང་སྟེ་སོ་སོའི་སེམས་སྐྱིད་མ་སྐྱིད་ར་ཞིག་ལས་སེམས་སྐྱིད་པའི་ཁ་ཐུག་དེ་གང་ལ་འགྲོ་གི་འདུག་བ། མིང་འདོགས་བཏགས་དེ་ག་ལས་ད་ཏིག་ཏིག་ཞུས་ཤིང་ལས་ང་ཚོ་དཔེར་ན་གྲྭ་ས་ན་དེ་དེ་ནས་དཔེ་སྤུ་གུ་ནང་ཚ་ཕར་ཚུར་བཙན་བཙན་རེ་བྱེད་དུས་སྐྱིད་ཚེ་ཏིག་ཏིག་ལས་ཚོགས་མ་གྲོལ་གྲོལ་དུ་ད་དེ་ག་ལས་ད་ཏིག་ཏིག་ཁོང་དེ་ཞུས་ཤིང་ལས་རྒྱལ་ཚེ་ཚེ་ཚེ་ལ་ཨ་ར་ས་ཆ་ད་དུང་མ་མཐོང་བ་ཞིག་གི་གི་མི་འདུག་བ། འགྲོ་གི་འདུག་བ་གང་ག་ཚིག་སྐམ་པོ་ཞིག་ལབ་པ་ཙམ་ལ་མ་ཟད་ཁོ་ཞུས་ནས་ལས་ཁྱེར་ཐུབ་ཀྱི་འདུག་བ། ད་ཐམས་ཅད་ཀྱི་དུ་ད་ཕི་ནས་ཚུར་ཡོང་དུས་མིག་ལྟ་ཡ་ནི་དང་རྣམ་འགྱུར་བསྟན་ཡ་ནི་འཁྲུག་འཁྲུག་འདུག་བ། དེ་བྱས་དུས་ང་རང་ལ་རག་ལས་བཤད་མ་གཏོགས་ཁོ་ལྟ་ཡ་ཞིག་ད་རང་མི་འདུག་བ། དེ་སོང་ད་ང་རང་སྐྱིད་པོ་ཅིག་ཅིག་སྟེང་ནས་ཅི་ད་ད་དེ་འདྲའི་སྲས་འདུག་བ། ཨོ་ཁོ་ཁ་མེད། མི་ཡང་ཁ་ཅིག་དང་པོ་ནས་ལབ་ཀྱི་འདུག་བ། མི་བརྟན་པོ་དང་མི་ཁོག་པ་ཆེན་པོ་ཡག་ཁ་ཅིག་དང་པོ་ནས་ལབ་ཀྱི་འདུག་བ། ཨོ་ཁྱོད་ཚིག་པ་མ་ཟ། ང་དེ་རིང་སྐྱིད་པོ་མི་འདུག་བ། ད་དེ་རིང་སྐད་ཆ་དེ་སྡུག་ཅག་འདྲ་ཤོར་ས་རེད་ངའི་ཁ་ནས། ང་ད་ཞོགས་པ་ནས་སེམས་སྐྱིད་པོ་མི་འདུག་སེམས་པའི་འཁྲུག་བྱས་བསྡད་ཤག་ད་དེ་འདྲ་ཤོར་སོང་ན་དགོངས་པ་མ་ཚོམ་རོགས་བྱེད། དང་པོ་ནས་ཕར་ལབ་ཀྱི་འདུག་བ། དེ་ཁོ་མི་ཡག་པོ་རེད། མི་གྱོང་པོ་རེད། མི་དྲང་པོ་རེད། ད་ང་ཚོས་སོ་སོ་འཁྲུག་དེར་དེ་ཕར་བལྟས་ཤག་རྒྱ་ཆེ་རྒྱ་ནང་ཕར་ཤོག་དེ་གང་ཅི་གཡོག་བྱས་ཁྱེད་རས་བཟོས་ད་ཁྱེད་རས་བཟོས་ཟེར་ཤག་ལབ་ཡ་ཅིག་ཆགས་བསྡད་ཀྱི་འདུག་བ། དེའི་ཚེ་དངོས་གནས་ལྐུགས་པའི་ལས་ཀ་བཟོ་ཕྱིར་ད། དཔེར་ན་གཙང་པས་ཇོ་བོ་སྒང་ལ་ཡང་རྐང་པས་མནན་བྱས་ཚུར་ཞུས་བྱས་སོ་སོའི་ཉམས་རྟོགས་ལ་ཞུས་རེད་བྱས་པ། ཇོ་བོ་ལ་རླུང་ཤེ་བོ་ཞིག་གཏིང་གི་ཡོད་རེད་པ་ད། ཁྱེད་རས་པས་ཉལ་པས་ཉམས་རྟོགས་ལ་ཞུས་རྒྱུ་ཟིན། སོ་སོ་ཕར་དེ་མ་མནན་པས་ནི་ཁོ་ར་ཡར་ལངས་ཅིག་ཞུ་ག་ཡོང་གི་འདུག་བ། དེ་གང་མ་མནན་གི་དེ་དག་ནི་བུད་མེད་དེ་བ་ཁོ་དེ་ཁ་ཡོད་ཟེར་གི་འདུག་དེ་མ་མནན་ཙང་བུ་གི་རྒྱ་གར་ཚུར་འགྲོ་གི་འདུག་བ། རྐང་པ་ལ་ཞུས་རེད་བ། དེ་ནང་བཞིན་སོ་སོ་དེ་མ་སྐྱིད་པ་གཅིག་ཡོད་ཙང་དེའི་རྐྱེན་བྱས་བྱས་ཕི་ནས་ཚུར་གཅིག་བཤད་ནས་འདུག་ཨ་ནི་མ་སྐྱིད་པ་ཚར་འགྲོ་ཡ་གཅིག་ཡོང་བསྡད་ཀྱི་འདུག་བ། དེ་ཙང་གཙོ་གཙོ་སོ་སོའི་ཁྱད་འདུག་བ། ང་ཚོ་ནམ་རྒྱུན་ཁྱིམ་ཚང་ནང་དུ་ལས་ལབ་ཀྱི་ཡོད་བ། ད་ཐུག་གུ་ཤོག་ཨ། དེ་རིང་ང་སྐྱིད་པོ་རང་མི་འདུག་བ། དེ་རིང་འཁྲུག་པ། དེ་རིང་ཐུག་གུ་ཤོག་མ་གཏོགས། འོ་འདྲ་ཟེར་གྱི་ཡོད་རེད་བ། ནང་དཔའ་བོ་ཚོ་ཁ་ཅིག་ཕྱི་ལོགས་ནས་ལས་ཀ་ལམ་འགྲོ་རྒྱུག་པོ་རེ་ཞིག་མ་བྱུང་བ་བྱས་ཁོང་ཁྲོ་ལངས་ཉིན་རེ་ཏིག་ཏིག་ཟིན་དུ་ནང་ལ་ཡར་ཡར་ལོག་འདི་དུས་སུ་ལོག་འགའ་ཞིག་རེད་བ། དགོང་དག་དེ་ནས་ཡར་འཛུལ་འདུག་ད་དུང་བུ་དེ་གཏོང་རྒྱག་ཞུས། ད་ལོ་མ་ལོ་ས་བྱས་འདི་ཕར་ཤོག་དེ་ཕར་གཏོར། ཁ་རས་བཏགས་ན་འདུག་རྫོགས་ར་ཅིག་འདུག་ས་བྱས་ནམ་རྒྱུན་ནས་ད་ག་རེད་དེ། ད་ཡར་དེ་རིང་ཏིག་ཏིག་ཐོན་ལ་སྡུག་པོ་ཞིག་ཐོན་གི་ཡོད་རེད། མི་ནས་འཁྲུག་ཚར་རེད་བ། མི་ངན་མི་གཅིག་ནང་ཚགས་དང་དེ་འདྲ་གིས་བསྟན་ས་མེད་ཙང་ནང་ལོགས་དེ་ཡར་བསྟན་ག་ཡོང་གི་རེད་བ་ད། ལུང་རེད་དེ། མི་ངན་མ་བསྟན་ཙང་མི་གྲབ་གྲབ་སོང་ཙང་སྡུག་ཉིན་ཚུན་ཉི་ཟླ་ཡར་ཉན་གི་ཡོད་རེད་བ། གཅིག་ཉིན་རྒྱུན་བྱས་ན་སྔོན་མ་ད་ག་རེད་དུང་བུའི་ཞོགས་ས་ད་ག་རང་ན་རེད་དེ། ད་དེ་རིང་བལྟས་དུས་ཁྱེད་ཚོ་སྔོན་མ་ལས་མེ་ལྕེ་ལོག་ཁོ་རེ་བྱས་ཤག་ཟེར་ཆོག་རེད་བ། དེ་ཁོང་ཁྲོ་རེད། ཁོང་ཁྲོ་རེད། ཁོང་ཁྲོ་ཟེར་དུས་དེ་འདྲ་ཆགས་འདུག་ཁོ་སྣང་བ་ཆ་ཚང་འགྱུར་འགྲོ་གི་རེད། ནམ་རྒྱུན་སོ་སོ་ཡག་པོ་ཞེ་པོ་ཅིག་ཡིན་བསམ་བསམ་ང་མི་དེ་ཚོ་སྡུག་ཅག་ཞིག་མཐོང་དགོས་དུས་དེ། དེ་སོང་ད་ང་ཚོ་འོ་དེ་སེམས་ཤོར་རྒྱུ་ཡིན་ད། 100%ཕ་གིར་ཡོང་གི་མ་རེད་བཤད། ད་རང་ནས་ང་རང་ཅིག་ཏིག་ཏག་ཏག་བསྡད་མི་འདུག་ཅིག་ཡག་པོ་རྒྱུན་ནས་མི་འདུག་ཟེར་ཟེར་ཞིག་འོ་ད་རང་ནས་ཏིག་འཁྲུག་ཤག་དེ་སོང་ད་དེ་འཁྲུག་དེ་ལས་གང་ལ་ཁོ་རང་གི་སྐད་ཆ་དེ་འདྲ་བཤད། ང་མ་སྐྱིད་པོ་ཞིག་བྱུང་སོང་བསམ་ས། ད་ཁོ་རང་གི་100%ཡོད་མེད། གཙོ་གཙོ་ང་རང་འཁྲུག་དེ་མེད་ན། གཙོ་གཙོ་ད་ལྟ་དེ་ཕར་ཡག་པོ་བྱས་ཕར་ཞིབ་དཔྱད་བྱས་ཕར་རྒྱུ་མཚན་རྒྱུ་མ་ཁུངས་དེ་དེ་མ་སོང་ལ་ཐང་དེ་ཡིན་ན་ཁྱོད་འཁྲུག་པོ་ད་ག་རང་རེད་འདུག་ག་ཁྱོད་རང་ད་ག་ནས་འཁྲུག་པོ་ད་ག་རང་གི་ག་རེ་ཟེར་ན་ཁྱོད་རང་མ་འཁྲུག་པ་ཡིན་ན་ཁོས་སྐད་ཆ་དེ་ལས་ལྷག་ཙམ་ཁོས་ཞུས་ནས་ན་ཁྱོད་ཁྱེར་གི་འདུག་ག་ད་ད་རེས་སྐད་ཆ་ཆོ་བྱུང་ནི་མེད་དོ། མིག་ལྟ་ཡ་ནི་ཅི་ལས་ལུང་ལ་ཡ་དེ་ཁྱོད་འཁྲུག་དེ་ཡོད་ཙང་། གཙོ་གཙོ་རྒྱུ་མཚན་དེ་རེད་འདུག་ག་སོ་སོ་འཁྲུག་དེ་ཡོད་ཙང་། འོ་དེ་རེད་ད། ད་ཡག་པོ་དང་པོ་དཔེ་ཆ་ཟིན་ཉིན་དེ་ད་དུང་སུ་ལྟ་ས་ལྟ་ཞིག་པའི་ཁོང་ཁྲོ་ཁ་གྲག་མེད་བཟོ་དགོས། ད་ཁོང་ཁྲོ་ཁྱོད་ཅིག་ལོབས་ད། ཁྱོད་དཔེ་ཞེ་པོ་ཅིག་ང་བྱས་པས་ང་བྱས་མི་ནི་སུ་ཞིག་ཡིན་མདོག་མདོག་བྱས་ཁོང་ཁྲོ་ཁྱོད་ཅིག་ལབ་ཀྱི་འདུག་ད་ཅིག་ལོབས་ད་ཟེར། ང་ཚོ་མི་ཕྱི་ལོགས་མི་གིས་མི་ཅིག་བཤད་ཅིག་དེ་པ་ཁ་གཏད་བཅག་བྱས་ཁྱོད་ཅིག་ལོབས་ད་དེ་ལབ་ཀྱི་ཡོད་མ་རེད་ད། ནང་ལོགས་ཚུར་ཁོང་ཁྲོ་ཆོས་ཀྱི་མེ་ལོང་ཁ་ནང་ལ་བལྟ་དགོས་རེད་ཟེར་བ། ང་ཚོས་ཤེལ་སྒོ་ལྟ་དུས་ཤེལ་སྒོ་སོ་སོ་ངོས་དེ་ཚུར་བལྟས་བྱས་བལྟ་དགོས་པ། དོ་གདོང་ལས་དོ་སྤྲིན་ནག་འདྲ་ཡོད་པ་ཡིན་ན་ཤེལ་སྒོ་ཚུར་བལྟ་དགོས་མ་གཏོགས་ཤེལ་སྒོ་ཕར་ཁ་ལོག་བྱས་ན་སྤྲིན་ནག་ཐོག་ལ་ཞིག་མ་རེད་པ། དེ་ནས་ཆོས་ཀྱི་མེ་ལོང་བསགས་ཏེ་སོ་སོ་ཚུར་ལྟ་རྒྱུ་དང་སོ་སོའི་བྱེད་སྟངས་དེ་གའི་འགྲིག་ཏོག་ནོར་ཏོག་འོ་དེ་ལྟ་རྒྱུ་རེད། དེ་ནས་མར་བཤད་འདི་དང་འོ་ཏག་ཏག་རེད། དེ་དེ་གྲོང་པའི་ཨ་ཅག་ཅིག་རེད་དེ་ཟེར་གྱི་ཡོད་རེད་ཟེར་ཟེར་ཅིག་ཏག་ཏག་དེ་དེ་གསུངས་སོང་ང་ཟེར་ཅིག་བྱས། ཡང་ནས་མར་ཅིག་བཤད་འདི་དང་འོ་ཏག་ཏག་རེད། དེ་དེ་གྲོང་པའི་དེ་པཱ་ལགས་ཅིག་རེད་དེ་ལབ་ཀྱི་དེ་བྱེད་སྟངས་ད་ག་རང་རེད་ཟེར་ཟེར་ཅིག་སོ་སོ་མི་ནས་ཨ་ཅག་བཤད་དུས་དེ་ཕར་ཡིན་དེ་ནས་མར་བཤད་སོ་དེ་སོ་སོ་བཅད་རག་ར་ཞིག་མ་རེད་དོག་པོ་ཅིག་དེ་སོང་ཨོ་ད་དེ་ང་ལབ་ཀྱི་ཡོད་ས་རེད། ངའི་ནོར་འཁྲུལ་འདྲ་ཡོང་འདུག་ནམ་རྒྱུན་འདྲ་ཡོང་གི་འདུག་ད་ང་ལབ་ཀྱི་ཡོད་ས་རེད། ད་གཟབ་གཟབ་བྱེད་དགོས་ཀྱི་འདུག་ཨ་སོང་ཨོ་དེ་འདྲ་ཞིག་གི་ཐོག་ནས་ཉན་ཐུབ་པ་ཡིན་ན་ཆོས་ཉན་སྟངས་འགྲིག་པ་རེད། ད་དེ་ཕར་ཕྱོགས་ལབ་ཀྱི་ཡོད་དེ་ཚུར་ཕྱོགས་ལབ་ཀྱི་ཡོད་དེ་འདྲ་ཞིག་ཡག་པོ་ཞིག་སོ་སོ་བཀའ་རྒྱ་ཆགས་པ་སྐྱོན་རྒྱུ་ནི་མེད་པ་ཆགས་པ་ཨོ་དེ་ཡག་པོ་རྒྱུ་ནི་ཡོད་མ་རེད། ཨོ་འདུག་སེ་ད་ཁོང་ཁྲོ་སྐྱེ་ཡ་རྒྱུ་མཚན་གཅིག་ཨོ་དེ་རེད། ཞོགས་པ་ནས་ཅིག་དེ་འཁྲུག་ཏུ་ཡོད་ས་རེད། ད་ལྟ་དེ་ཤོག་མ་རེད། ང་ཚོ་དེ་འདྲ་ཡོང་གི་འདུག་ཨ་དངོས་གནས་ཡོད་རེད། དེ་དྲང་པོ་ཡིན་ད། མཚམས་མཚམས་ཅིག་ཁོག་པ་ཆེན་པོ་ཞིག་ཆོས་ནང་འགྲོ་དུས་ཏག་ཙི་ཏག་ཅིག་བྱེད་དུས་ཅིག་ཁོང་ཁྲོ་མ་ཟ་མི་འདྲ་ཡོང་གི་འདུག་བ། མཚམས་མཚམས་ཞོགས་པ་འཁྲུག་དུས་ད་དུས་ནས་ཏག་ཙི་ཏིག་ཅིག་བཏང་དུས་ཁོང་ཁྲོ་ཟ་སྙིང་སུ་ཁོ་ཨ་རེ་རེ་དེ་རིང་མ་གཅིག་པུ་ཅིག་རེ་ཞིག་བྱེད་ཀྱི་སེམས་ས་རེ་དྲན་ཡོང་གི་འདུག་བ། དེ་རིང་འདི་ཐོལ་ལ་ཅིག་སྡུག་པར་བྱེད་ཀྱི་སེམས་ས་རེ་བྱེད་དེ་ནས་འཁྲུག་ཚར་དུས་རེད་བ། ཕ་གིར་གཡོག་ཡ་དངོས་གནས་མི་འདུག་བ། རྒྱུ་ནི་གཡོག་ཡ་མི་འདུག་ཕ་གིར་གཡོག་ཡ་མི་འདུག་ཨ་ནི་གཙང་པའི་ལན་རྒྱ་རེད། ཇོ་ལོ་ཁོང་ཁྲོ་ཟ་བྱེད་སྡོད་ཤི་རེད་བ་ད། ཇོ་ལོ་རྨོ་རྨོ་རྒྱབ་ག་ཚད་བྱེད་ག་ཚད་ཇོ་ནི་ཤིང་རང་རེད། ཨེ་གལ་ཆེན་བྱ་བྱ་ཡོད་མ་རེད་བ་ད། འོ་འདུག་སེ་རེད། བཟའ་ཚོ་བྱེད་ཀྱི་ན་མི་འདོད་ཆེ་དང་འདོད་པ་ཡི་གེགས་བྱས་པ་ལས་བྱུང་གྱུར་པ་ཅེས་ཡིད་མི་བདེ་བའི་ཟས་རྙེད་ནས་ཞེ་སྡང་བརྟས་ཏེ་བདག་འཇོམས་སོ་ཅེས། ད་རང་གི་ཅིག་བློ་ལ་མི་འདོད་པའི་ལས་ཀ་ཅིག་ཁོས་བྱས་པའམ། ཡང་ན་བློ་ལ་འདོད་པའི་གེགས་ཁོས་བྱས་རྗེས། འདི་འདྲ་ཞིག་ལ་བརྟེན་རྗེས་སོ་སོའི་རྒྱུད་ལ་ཡང་ཡིད་མི་བདེ་ཅིག་ད་ཅི་གོང་བཤད་པ་ཞིག་བཤད་རེད་བ། ད་ཞོགས་པ་ཡར་ལངས་དུས་ནས་ཡིད་མ་བདེ་ཅིག་ཆགས་འདུག་བ། ནམ་རྒྱུན་དང་འགྲིག་མི་འདུག་བ། ཏིག་ཙི་འཁྲུག་པའི་བཟོ་བྱས་འདུག་བ། ད་དེ་ག་ལ་ཡང་སྐད་ཆ་ཚིག་གི་ཐོན་མི་ཤོག་གསུངས་འདུག་ད་ནམ་རྒྱུན་བསྟེན་ཡག་ཉིད་ཀྱི་སྟེང་ནས་ཁོང་ཁྲོ་ཟ་ཆོག་ཆོག་སོ་ཞེས་སོ་སོས་ཆགས་འདུག་བ། ད་མེ་དང་མ་སོང་ན་ནི་མེ་ཁ་གསོ་རྒྱུ་སོ་ཞིག་མ་གཏོགས་ཐབ་ནང་ལ་མེ་ཤིང་གང་བུད་ཚར་འདུག་བ། ད་དེ་སོང་ཙང་ཕ་གིའི་ཞྭ་མོ་གཡོག་ཡ་ཞིག་ད་བསྡད་མི་འདུག་བ། རྒྱུན་བསྡད་མི་འདུག་ང་ཚོ་སྲིད་སྤྱིའི་འདི་དང་འདི་སྡུག་ཅག་འདྲ་ཅིག་ཁ་ཅིག་འདི་ཅིག་རེད་བ། སོ་སོ་ལག་རྩལ་མ་འདང་བ་བྱས་ཨ་ནི་ཕ་གིའི་མོ་ཊ་ཡིན་ནའི་འདྲ་ཁ་ནས་དེ་སྐྱོན་ཤོར། ཨ་ནི་སྐྱོན་ཤོར་དུས་དུ་ཨ་ནི་ཡོང་བ་དེ་ཁྱེད་ཅག་མོ་ཊ་ནང་དབུགས་ལ་ཞུགས་བསྡད་ཀྱི་རེད་བ། གཏོང་གཏོང་ལྕགས་རུ་འདི་ཡིན་ན་ས་ཆེ། ཡང་དོན་དུ་ཞུས་ཏིག་ཞུ་དུས་ཐོག་ཡང་འདི་ཁྱེད་ཅག་སྲང་ཁ་འགྲོ་ཁྱེད་ཀྱི་རེད། སྲང་ཁ་འགྲོ་དུས་མི་དངུལ་མེད་པ་བསམ་གྱི་ཡོད་མ་རེད་ད། ཡང་དངུལ་གཏོང་ཁྱེད་ཀྱི་རེད། དེ་ལྐུགས་པའི་ལས་ཀ་རེད་འདུག་ག་དེ་ནས་མ་ཏིག་གི་དེ་ནི་དེ་དངུལ་སྤྲོད་དགོས་རེད་མ་གཏོགས་ཅིག་དེ་ལྐུགས་པའི་ལས་ཀ་དངོས་གནས་རེད་ད། དངོས་གནས་ལྐུགས་པའི་ལས་རེད། ཨ་ནི་ཁ་ཤས་སྡུག་པ་ཁ་ཅིག་སོ་སོའི་མགོ་དུ་བ་དུང་འདྲེ་གཉིས་འདྲ་བ་རེད། མོ་ཊ་ནས་དུ་བ་ཙང་ཙང་སི། ཅང་ཁོ་དེ་ད་དེ་རིང་མགོ་ན་བཅུས་ཤི་ས་ཆེ། ཞེ་དྲག་རྡུང་དང་གང་ཚེ་ནས་སོགས་འགྲོ་ཡག་གི་ཉེན་ཁ་ཡོད་རེད་པ། ཡག་པོ་རྒྱུན་ནས་ཡོང་མ་རེད། དོན་དུ་ཏོག་ཙམ་ལྐུགས་རྟགས་ཚ་བོའི་ལས་ཀ་སུ་ཞིག་རེད་ཤག་ང་ཚོའི་དངོས་གནས་ཕུགས་རྒྱང་རིང་པོ་བསམ་བློ་རྒྱུན་ནས་མ་རེད། ལྐུགས་རྟགས་ཚ་བོའི་ལས་ཀ་ཞེ་སྡང་བརྟས་ཏེ་བདག་འཇོམས་སོ་ཞེས་ཞེ་སྡང་གི་སྟོབས་དེ་ཡར་རྒྱས་བྱས། ཡིད་མི་བདེ་ལ་བསམ་བློ་ཞེ་དྲག་བཏང་ཞིང་ད་ཁོང་ཁྲོའི་སུ་ད་ཡིད་མ་སྐྱིད་པར་བྱུང་ཚུལ་འདི་མ་ཡལ་ཡག་རྩིས་བཏང་བ་རེད། ང་ཚོ་སེམས་འདི་ལ་ཡང་དཔེ་མང་པོ་བཤད་དགོས་ད། དཔེར་ན་ཆུ་ལ་རི་མོ་བྲིས་པ་ས་གཅིག་བྱས། རྡོ་ལ་རི་མོ་བྲིས་པ་ས་གཅིག་བྱས་གཉིས་བཤད་ཆོག་གི་རེད་བ། ད་བསམ་བློ་བཟང་པོ་ཡག་པོ་རིགས་དེ་ཚོ་ག་རེ་ཟེར་ན་རྡོ་ལ་རི་མོ་བྲིས་པ་ནང་བཞིན་དགོས་རེད་ཟེར། དཔེར་ན་ང་ཚོ་རྡོ་ལ་ཡང་གཅིག་བརྐོས་དེ་འདྲ་རྒྱབ་བྱས་རི་མོ་བྲིས་ཏེ་མ་ཎི་དེ་འདྲ་བརྐོས་པ་ཡིན་ན་ཁོ་དུས་ཚོད་རིང་པོ་བསྡད་ཀྱི་རེད་བ། ཆར་པ་དང་དེ་འདྲ་གི་དཔེར་ལམ་སང་བསུབ་ཏོ་ཅང་མི་ལྡོག་མི་ལྡོག་བསྡད་ཆོག་གི་འདུག་བ། ད་ཆུའི་ནང་ལ་མཛུ་གུ་ང་ཚོ་འདུག་བྲིས་བྱས་གཅིག་བྲིས་བཤད་ན་ལམ་སང་བསུབ་འགྲོ་གི་རེད་བ། ད་ཁོང་ཁྲོའི་སུ་འདྲ་དང་སུ་བསམ་ན་ཡིད་མི་བདེ་འདྲ་ཕི་ནས་སྐད་ཆ་འདྲ་མ་འདྲ་བཤད་ཡོང་དུས་ཡིད་མི་བདེ་འདྲ་ཅིག་མ་སྐྱིད་པ་དེ་འདྲ་ཡོང་གི་འདུག་ན་ཆུ་ལ་རི་མོ་བྲིས་པ་ནང་བཞིན་ལམ་སང་ཕར་ཡལ་བཅུག་སོང་བ་ད། ཞི་ཡག་ཐབས་ཤེས་གཅིག་ཡག་ཤོས་གཅིག་དེ་རེད། ལམ་སང་ཡལ་བཅུག་ཡག་དེ་གལ་ཆེན་པོ་ག་ཟེར་ན་ཁོ་ཁེ་བཟང་མི་འདུག་ག་སོ་སོ་ལ་ཁེ་བཟང་རྩ་བ་ཉིད་ནས་མི་འདུག་ག་དེ་ཡིད་མི་བདེ་དེ་ཉར་བྱས་བསྡད་བཤད་ན་ཆོ་རྒྱུན་ནས་མི་འདུག་ག་ད་ཡིད་མི་བདེ་དེ་ཉར་བྱས་བསྡད་བཤད་ན་ཆོ་ཡོད་རྒྱུ་ཕར་བཤད་ན་དེ་རྒྱུན་རིང་པོ་ཞིག་ད་ཉར་ད་སོ་སོའི་ཕ་མ་སྤུན་ཀྱག་ད་སོ་སོའི་འཁྲིས་ལ་ཡོད་དེ་མགྱོགས་པོ་བཟའ་ཟླ་བུ་ཕྲུག་ད་བླ་མ་དགེ་བའི་བཤེས་གཉེན་ད་དེ་གས་ལ་སྡུག་རུས་ཉེན་དེ་འདྲ་ཤོར་ཡ་ཉེན་ཁ་ཆེན་པོ་ཡོད་ད་དེ་ཞེ་དྲག་ཉར་ད། ད་ལྟ་ཚོ་ལས་ཁོ་ཡར་སྟོབས་རྒྱས་བྱས་ཁ་ནས་ནི་ཅིག་ཁྱེད་རའི་ཁ་ད་ཉན་ན་ས་སྡུག་པོ་གང་ག་མཐོང་དགོས་རེད་བ་ནི། ད་ཁོང་ཁྲོ་ཟ་ཚར་ན་བཀྲ་ཤིས་པའི་སྐད་ཆ་ཅེས་ཐོག་ཡོང་མ་ཁྱེད་རང་ཁོ་མ་ཉར་བ་བྱེད་སོང་མ་ད་ཁོ་ཆུ་ལ་རི་མོ་བྲིས་པ་ནང་བཞིན་ལམ་སང་ཕར་ཡལ་བཅུག་ཞུ། ད་བསམ་བློ་བཟང་པོ་ང་ཚོས་ཆོས་བཤད་ཡག་བསམ་བློ་སུ་འདྲ་ད། མི་ལ་རོགས་པ་བྱེད་ཡག་བསམ་བློ་སུ་འདྲ་ད། སྦྱིན་པ་གཏོང་ཡག་བསམ་བློ་སུ་འདྲ་ཡོད་ད་དོན་དག་དཔེ་རྡོ་ལ་རི་མོ་བྲིས་པ་ནང་བཞིན་བརྟན་པོ་བྱས་ནས་ཉོག་ཤོག་གསུངས་པ། ད་ཡང་མི་ལ་རིགས་གཉིས་ཡོད་ད། མི་ཁ་ཤས་ཁོང་ཁྲོ་ཁ་ཐུག་ཁ་ཐུག་ཁ་ཐུག་ལ་ཟ་བྱེད། ཡང་མགྱོགས་པོ་མགྱོགས་པོ་ཤི་འགྲོ་འཇིགས་ཤོག་རེད། ཁོང་ཁྲོ་ཟ་ཡི་མགྱོགས་པོ་བྱེད་ཚ་ཚ་དུས་ཚོད་འགྲོ་ས་མེད་པ་བྱེད་ཅིང་ལམ་སང་ལ་ཟ་ཟ་འགྲོ་ཉེན་ཅིག་བྱེད། ཡང་མར་འཇམ་འགྲོ་དུས་མགྱོགས་པོ་མགྱོགས་པོ་འཇམ་འགྲོ་ཉེན་ཤོག་རེད། དོན་ངོ་ད་དེ་འགྲིག་གི་ཡོད་ད། ད་ཁ་ཤས་ཟ་མགྱོགས་པོ་ཞེ་པོ་ཅིག་བྱེད་ཇ་ཁ་པོ་ཞོར་ད། ལོ་མང་པོ་ཉར་འགྲོ་ཉེན་འདྲ་ཡོད་རེད་པ། ང་ཚོའི་འཁོན་འཛིན་ཟེར་གི་རེད་པ། ད་དེ་ལྡོག་སྐྱོན་ལྡོག་ན་རེད་མ་གཏོགས་ཆོ་རྒྱུ་ནི་ཡོད་མ་རེད། ང་ཚོའི་ཁོང་ཁྲོ་དེ་ཁྱད་མཚར་ཞེ་པོ་ཅིག་ཡོད་ད། དཔེར་ན་སོ་སོའི་ཁོང་ཁྲོ་ཟ་སའི་མི་གཅིག་དོ་དེ་འགྲོ་གི་འདུག་ན། ཨོ་ད་ཕ་གི་ཁོ་ཕ་གིར་འགྲོ་གི་འདུག་སོ་སོའི་རོགས་པ་ཅིག་རེ་བ་ཆ་བཞག་ཨེ་ཉིན་དེ་ཕ་གིར་འགྲོ་གི་འདུག་ག་སོ་སོར་ཞོགས་པས་ན་ཁོ་དེ་ནས་ཕར་ཆུ་འཁྱེར་ཅིག་འགྲོ་དུས་ཚ་བུག་ཅིག་ལོག་སྟེ་ར་བཞིན་སོ་སོར་ཨོ་ད་དེ་དེ་ཐོག་ཞིག་དཔེ་ཁོ་དེ་མ་བཏབ་སྟེ་ར་བཞིན་སོ་སོར་དེ་ནས་དངོས་གནས་བསམ་བློ་སྡུག་རུས་ཉིན་མཚན་འཁོར་གི་ད། ག་ཟེར་ན་ང་ཚོའི་བསམ་བློ་དེ་ལ་ཡང་ཁྲིམས་རྒྱུ་ནི་ཡོད་མ་རེད། འདྲ་མ་འདྲ་ད་འཁོར་གི་ད། འདྲ་མ་འདྲ་འཁོར་གི་རེད། ང་ཚོའི་བསམ་བློ་ད་ག་ད་ལྟ་འཁོར་དུས་ཀྱང་ད་ག་ནང་བཞིན་ཅིག་ཕྱི་ལོགས་ལ་མ་ང་ཚོའི་གཟུགས་པོ་དེ་དང་གདོང་དེ་ནང་བཞིན་ཕྱི་ལོགས་ལ་མ་བསྟན་ཡག་བྱས་ན་ད་ང་ཚོ་ལ་མི་ནང་མི་ལ་གདོང་བསྟན་ནུས་ཡག་མ་རེད། དཔེ་དེ་ད་ལྟ་དེ་ལ་མ་དེ་གསལ་བོ་དང་དེ་རྫུན་གུམ་འདྲ་སར་ཅིག་རེད་ཆགས་དེ་རེད། དཔེ་ཧམ་པ་ཆེན་པོ་དང་ངོ་ཚ་བོ། བསམ་བློ་དཔེ་སྡུག་ཅག་འཁོར་གི་ད། ད་ ད་དེ་འདྲས་ཅིག་བཤད་བསྡད་པའི་ཁ་ཐུག་ལ་ཡ་སོ་སོའི་འཁྲིས་ཀྱི་རོགས་པ་དེ་འོ་འདི་ཟེར་རྒྱུ་མི་འདུག་ག། ཁོས་ཁྱེད་རང་ལ་ཡག་པོ་ཞེ་པོ་བྱེད་ཀྱི་འདུག་ག། ད་རེས་ཅི་ཅི་མ་མ་ཅིག་བྱེད་པའི་ཁ་ཐུག་ལ་ཡ་ཅིག་ཤག་ནས་ཉེས་ཆད་གཏོང་ཡ་དང་འོན་ལ་ང་ནས་ཉེས་ཆད་གཏོང་པའི་ཁ་ཐུག་ལ་ཡ་ཁོས་སྲོག་སྐྱོབ་བྱས་ཁྱེད་རའི་ཉེས་ཆད་དེ་མེད་པ་བཟོས་སོང་ང་། འོན་ལ་ང་ནང་ལ་ཁ་གྲག་ཅིག་བཤད་ཡ་ནི་ཁྱེད་རའི་རྒྱབ་རྩ་ནང་ཅིག་བཤད་ཡ་ནི་ཁོར་ལྟ་ཟེར་ལབ་དུས་ད་ཨ་རེད་རེད་ཅེས་ལམ་སང་ད་ཅིག་ལྟོས་ད་དོན་གྱིས་དེ་ལ་ཡར་ཕྱིན་འདུག་རེད་ཡ། དོན་གྱིས་དེ་ནས་མར་ཡོང་དུས་ད་ཁོ་ཚ་བོ་རྒྱབ་དུས་ར་ཕྱིན་སང་སང་ཅིག་ནག་པོ་ནག་རྐྱང་ཞིག་མཐོང་གི་ཡོད་རེད་པ། ད་སྐད་ཆ་དེ་གོ་སོང་ང་། ད་ལྟ་ཅིག་ཁོས་ཡག་པོ་ཞེ་པོ་བྱས། ཁྱེད་རའི་དོན་དག་ལ་དཀའ་ལས་བརྒྱབ་སོང་། སྐད་ཆ་བཤད་སོང་། ཁྱེད་རང་བསམ་གཏོང་གི་ཟེར་ལབ་དུས་ཅིག་ལྟ་སྐྱོར་སྐྱོར་ད་ཁོ་གདོང་ཡར་དཀར་ཕྱིན་དེ་རེད་ཟེར། རྣམ་འགྱུར་དེ་ཡར་ཕྱིན་དེ་རེད་ཟེར། ཁྱད་མཚར་ཆགས་འདུག་ད། བྱས་ཙང་ང་ཚོའི་བསམ་བློ་དེ་སྐད་ཆ་ཚིག་གཅིག་གིས་ཕར་ཚུར་ག་ས་གར་ཁྲིད་བདེ་པོ་ཞེ་པོ་ཅིག་རེད། སྤུ་གུ་ཆུང་ཆུང་དེ་གཅིག་པུ་གཅིག་རྐྱང་རེད། སྤུ་གུ་ཆུང་ཆུང་དེ་གཅིག་པུ་གཅིག་རྐྱང་། འོ་དེ་རེད། ད་དུང་དུས་ཐོག་ནས་ཁོ་དོ་ནས་སྐྲག་སྣང་སེམས་ཐོག་ནས་ཐུག་བཞིན་སྐད་ཆ་ཤོད་མཁན་དེ་ཉེར་ཤོར་རེད། ངོ་དེ་ག་ས་ཆ། དེ་ཅང་སྐུ་གཟུགས་ཐང་ཐང་ཡིན་པས་ག་ཕེབས་མཁན་ཡིན་པ། ཁོ་ཚོ་གཉིས་དོ་ད་སྐད་ཆ་ཤོད་རྩིས་ཤིག་ད་ཡོད་མ་རེད་པ། ཁོ་ཕི་ནས་ཚུར་ཡོང་གི་འདུག་ན་པོར་ཏི་ཏི་ཟེར་གནམ་ལ་ཡར་བལྟས་བྱས་འགྲོ་བ་ཞིག་ཡིན་པ་ད། ད་ད་ལྟ་དེ་འདྲ་མི་འདུག་བྱས་ཙང་ཚིག་གིས་ག་ས་གར་ཁྲིད་ཆོག་ཆོག་རེད། ད་ཡང་སོ་སོ་འཆམ་པོ་ཡག་པོ་ཞིག་བྱས་ནས་ཡང་དོ་མི་གཅིག་གིས་དཀྲུག་ཤིང་རྒྱབ་བྱས་འོ་ཁྱེད་རས་ཡག་པོ་ཞིག་བརྩིས་རེད་མ་གཏོགས་ཁོས་ཁྱེད་རང་དེ་འདྲ་བྱེད་ཀྱི་མི་འདུག་ག། ཁོ་དཔེ་གཏུབ་གཏུབ་འདུག་ཡག་པོ་མི་འདུག་སྡུག་ཅག་ཞེ་དྲག་འདུག་ག་ཟེར་ནས་འདུག་སེ་ལབ་སོང་ན་ཡང་དཔེ་འགྱུར་བ་ཕྱིན་ཚར་རེད། དཔེ་འགྱུར་བ་ཕྱིན་ཚར་རེད། འགྱུར་བ་དེ་འགྱུར་བ་ཨ་ལ་པ་ལ་མ་འགྱུར་བ་ཤུགས་ཆེན་པོ་ཕྱིན་ཚར་རེད། བྱས་ཙང་ང་ཚོ་སོ་སོས་བསམ་བློ་བཏང་བྱས་རིག་པ་བསྒྲིམས་བྱས་མི་དེ་ལ་དགེ་མཚན་འདྲ་འདུག་ད་འདྲ་འདུག་དེ་ང་ཚོས་ཞེ་དྲག་བསམ་བློ་གཏོང་གི་མ་རེད་ད། མིའི་ལབ་ཡག་ཅིག་འོ་བལྟས་བྱས་སྡོད་སྙིང་སུ་ཤོར་ད། དུ་ད་དུ་ཕར་བལྟས་བྱས་དུས་ད་དྲ་ལམ་ནང་ཁྱི་དེ་གས་དེ་གཅིག་པ་གཅིག་རྐྱང་རེད། སོ་སོ་གཅིག་པོ་དེ་བསྡད་བཞིན་མོ་ཨ་ཟེར་ཨོ་སོ་ཨོ་བདག་གིས་ཅིག་ཕྱིན་པར་ལྟ། མོ་ཨ་ནི་ཁྱི་སུ་གང་མི་འདུག་ཨ་ནི་ཧ་ནི་ཕར་ལྟ་དུས་ཚུར་ཚུར་ལྟ་ཚུར་ལོ་འགའ་ཞིག་རོ་ཀུ་ཀུ་ཀུ་ལེ་གོ་མའི་ཐོག་ཏུ་ཨ་ནི་ཁྱི་དེ་ནས་ཞག་ཉིན་རེ་བལྟས་བྱས་དུས་ད་ཁོ་ཁ་ཞིག་ཁྱིམ་སུམ་ཚར་བྱུང་གི་འདུག་བ། དེ་ནས་པར་ཁ་ཤས་ཐེངས་ཤིག་ཆག་བྱས་ཡོང་གི་རེད་བ། དེ་བྱས་ཙང་ཁྱི་ཁ་མ་ཁྱིམ་ལ་རྩྭ་ཟས་ས་དུ་བ་དེ་རེད། འདི་ཞིག་ཏུ་ཁོ་ངོ་ཚ་བོ་ཞིག་མི་འདུག་ཨ་ཏོ་དེ་རྩར་ཕྱིན་ནས་དེ་ཁྱི་དེ་ཕར་སྤོར་ཉག་དེ་བ་ཞིག་ཡོད་དགོས། དེ་ནས་ཟེར་ད་ཅིག་རྒྱུག་འདི་དགྲ་ཁ་དེ་ལས་ཞིབ་ཞིབ་ཡོད་ཟེར་ཅིག་རྒྱུག་ལས་སོང་བ། ཨོ་ནས་ཨོ་ཟེར་ཉིན་ཞིག་གོ་བར་ལྟ། ཙང་ང་ཚོའི་སྐད་ཆ་མང་ས་དེ་རེད་སོ་ཞེས་བྱ། བྱེད་ཞེ་དྲག་མི་འདུག་ང་ཚོའི་ཤེས་ཀྱི་དེ་ལ་དངོས་གནས་བྱས་ན་སྤུ་གུ་དེ་གཅིག་པུ་གཅིག་རྐྱང་། སྤུ་གུ་དེ་གཅིག་པུ་གཅིག་རྐྱང་། སྤུ་གུ་སད་དེ་ལ་ག་རེ་ཟེར་ན་ཁོ་བསྟོད་བསྔགས་བཏང་ན་པགས་སྐྱེས་ལམ་སང་ཕུ་ཚུད་འགྲོ་ཉེན། སྨད་ར་བཏང་ན་ལམ་སང་དཔེ་གཅིག་ཆག་འགྲོ་ཉེན། སྤུ་གུ་སད་དེ་ཁྱད་མཚར་ཞིག་འདུག་ག་དཔེར་ན་ཁ་ལག་ཟ་འགྲོ་ཡོད་པ་ཤག་ཤག་སྤུ་གུ་དེ་ལ་ཡ། ཁ་མ་ནང་ལ་ཁ་ལག་ཟ་འགྲོ་ཡོད་པ་ཞིག་ཁོ་ཕ་གིའི་ཡི་གེ་བྲིས་བྱས་དེ་བཞིན་ཀྱོག་ཀྱོག་ཅིག་ལས་བྲིས་མེད་ན་ལས་ཡག་པོ་ཞེ་པོ་ཅིག་བྲིས་ཤག་ད་བུ་རང་དཔེ་དཔེ་འདྲ་རེད་བསམ་པ་རེད་ཞེ་པོ་བྲིས་ཤག་ལབ་ཙང་། ད་ཞོགས་ཁ་ལག་ཟ་དགོས་ཟེར་ནས་ལས་ཨ་ལས་ང་བྱེད་དགོས་ཟེར་གི་དཔེ་ཕུ་ཚུད་ཚར་བ་དེ་གས་ད་ཁྱོད་རང་ཆོ་མི་འདུག་ཡག་པོ་ཞིག་བྲིས་ཤག་ཁྱེད་རང་ལས་སྡུག་པོ་རྒྱུན་ནས་མི་འདུག་ཅིག་བྱས་མ་ང་རྒྱུན་བྲིས་མི་ཟེར་གི་རེད། ཁོ་ལབ་ས་ཞིག་ད་མི་འདུག་ག་གྲྭ་ས་ཞུགས་ཡོད་མ་རེད། ད་ང་ཚོ་ལོ་གསར་མང་པོ་ཟས་པ་རེད། གདོང་ལ་སྙིང་པོ་མང་པོ་སླེབས་དེར་སྐྲ་དཀར་པོ་མང་པོ་ཆགས་ཏེ་དེ་གཤིས་ཀའི་བབ་དེ་སྤུ་གུ་རང་གི་སུ་ཞིག་རེད་ཤོར་ད། སྤུ་གུ་རང་གི་སུ་ཞིག་རེད། བསྟོད་བསྔགས་ལ་དགའ་བོ། ལ་ཕ་ཏེ་སི་ཏོ་བསྟོད་བསྔགས་ལ་དགའ་ཉེ་ཞིག་འདུག་ག་སྐྱིད་པོ་ཞིག་འདུག་ག་གཟུགས་པོའི་དེར་འགྲོ་ཉེ་གི་སར། ཁྱེད་ཚོ་འདུག་ག་བསྟོད་མཁན་ན་དེ་ནས་འདི་དོ་བ་ནས་ཁྱེད་རང་ཡག་པོ་ཞེ་པོ་འདུག་ཟེར་ད། ཆོས་ནང་དགའ་བོ་དཔེ་མི་སྲིད་ཅིག་བསྟོད་བསྔགས་འདུག་འདུག་ཟེར། ཨ་དངོས་གནས་ཟེར་ཟེར་དཀོན་མཆོག་ལབ་ད་ས་ཆེ། ལམ་སང་ཅིག་ཡོད་རེད་པ་ད། མ་བསྟོད་མཁན་ནི་ཡང་སི་སི་རི་ཆགས་འདུག་ནི་ཞེས་སང་ཉིན་དོ་བ་ཅང་ན་ཕར་ཚུར་འགྲོ་དུས་ནི་ཞལ་སི་སི་རི་ཅིག་རྒྱུག་དུས་ནི་ཅིག་ཆགས་འདུག་ག་ཁྱེད་ཡང་ད་འདུག་ག་ཨོ་དེ་རེད་ད་ཅིག་ལོ་ན་མང་པོ་སླེབས་དེར་ལོ་གསར་མང་པོ་ཟས་རེད། ད་ངས་དེ་འདྲ་ཞིག་རེད་ཤེས་ཀྱི་དེ་ནི་སྤུ་གུ་ཤེས་ཀྱི་སུ་ཞིག་མ་གཏོགས་གལ་ད་ལྟ་རྒྱུན་དུ་སུ་གལ་ཕྱིན་མི་འདུག་ག་ཨོ་དེ་རེད་ད། ཟེར་ད་ང་ཚོས་བསམ་བློ་ཡག་པོ་ཞིག་གཏོང་ཞིག་དང་ང་ཚོའི་གཤིས་ཀ་ལ་ཡ་ཚིག་གིས་ཅིག་ག་ས་ག་ལ་ཁྲིད་ཤོག་ཤོག་སོགས་ཆགས་བསྡད་ཡོད་དེ་སོང་ཙང་བརྟན་པོ་སུ་ཁེལ་ཡོད་མ་རེད། ཨ་འདྲ་སོང་ཙང་ཁོང་ཁྲོ་ཟ་ཡ་དེ་ཉུང་ཙམ་བྱས་བཞག་ན་ཡག་པོ་ཡོད་རེད་ད། སོ་སོས་ཅིག་ཅིག་ལབ་དང་ལམ་སང་ཁོང་ཁྲོ་ཟ་དེ་མཇུག་ལ་ཡ་རྒྱུག་བྱས་ཅིག་ལམ་སང་དེ་འདྲ་བྱེད་ཀྱི་འདུག་སོ་སོས་དེའི་བསམ་བློ་དེ་བཏང་ཁོང་ཁྲོ་ལ་ཉེས་དམིགས་དེ་འདྲ་དེ་འདྲ་འདུག་ད་ག་ན་མདོར་བསྡུས་ནས་བཤད་སོང་ན་ཨ་ལས་ཁོང་ཁྲོ་ལ་ཡ་ཚེ་འདི་ལས་ཕན་ཐོགས་བྱེད་མི་འདུག་ག་སྐྱེ་བ་ཕྱི་མ་ལས་ཕན་ཐོགས་མི་འདུག་ག་གཟུགས་པོ་བདེ་བ་ལས་བསྡད་མི་འདུག་ག་ཕོགས་སུ་གུང་ཚིགས་སུ་ལས་ནི་ཁོང་ཁྲོ་ཟ་བའི་གུང་ཚིགས་ཟ་འདྲ་སྤྲད་ཉན་མི་འདུག་ག་ཁྱེད་ཁྱེད་མི་འདུག་ཁོང་ཁྲོ་ཆ་ཅི་མི་འདུག་ག་དེ་ལས་རོགས་ཡར་མར་འགྲོ་དུས་ཐོག་ལ་ང་གང་རྡོ་རེ་རྩེ་འགྲོ་གི་ནས་མི་ཕྱི་ལོགས་ཕར་ཚུར་ཡོང་ཉེ་དུས་ཚོད་ཨོ་དེ་སེམས་བཟང་པོ་ཞིག་འདུག་མི་དེ་ཕར་ཚུར་འགྲོ་དུས་ཐོག་ལམ་སེང་རྡོབ་སེང་འདྲ་བྱེད་ཀྱི་འདུག་ག་ཟེར་དེ་ཡོང་གི་འདུག་ག་ཁོ་ཨ་ལས་སོ་སོ་ཧ་མ་གོ་ནས་ཕྱི་ལོགས་ཡོང་ཉེ་མི་དེ་འདྲ་ཞིག་འདུག་ག་ད་ཁོང་ཁྲོ་ཟ་གདོང་ནག་པོ་བསྟན་བྱས་བསྡད་ནས་ཕྱི་ལོགས་ཡོང་ཉེ་མི་དེ་གས་གཡོལ་འགྲོ་གི་མི་འདུག་ཨོ་ད་དེ་རིང་གཡོལ་ཕྱིན་ནས་མ་གཏོགས་ཞེ་པོ་འབར་འདུག་ག་ཟེར་ཡག་གི་ད་ཏང་ཟེར་ཤོར་ཤོར་རེད་ཤག་ད་གདོང་ལྟོས་ད་རྒྱུན་ནས་འབར་ཤོར་ཤོར་རེད་ཤག་ཟེར་ནས་གཡོལ་འགྲོ་གི་རེད་མ་གཏོགས་ཚུར་ཡོང་ཡ་མི་འདུག་ག་དེ། ཆོས་རྒྱུན་ནི་མི་འདུག་རྣམ་འགྱུར་སྐོར་དོན་གྱིས་གསལ་ལ་ཞིབ་ཆ་ན་དཔེ་དེ་བསྐྱུར་ཚར་རེད། ད་དཔེ་རྒྱུན་ནས་སོ་ཁྲ་བྲིས་ཀྱི་རེད། ག་ཉིན་མཚན་ལབ་ཀྱི་རེད། ལག་པ་ལ་ག་རེ་འཐེན་ནས་ལས་ད་ལྕགས་ཡ་ལྕགས་ཅོག་བྱེད་ཀྱི་རེད། ཨེ་ནས་རྒྱུན་ནི་ཡོང་མ་རེད་བ། དུད་འགྲོ་ཡིན་ན་སོ་སོའི་སྤུ་གུ་བསད་དེ་ཉིན་འདྲ་སོ་སོའི་མ་སྐྱེས་ཚར་ད་ག་ལམ་སང་བསད་དེ་ཉིན་འདྲ་དེ་མ་ཤེས་ཙང་རེད། ད་ང་རང་ཚོ་མི་ཟེར་ཉིན་དེ་སོ་སོའི་སྤུ་གུ་བསད་དེ་ཉིན་འདྲ་དེ་ཁོང་ཁྲོ་ཟ་བྱེད་རེད་ད། འོ་དེ་རེད། པ་ཕ་དེ་འདྲ་ཁ་ཅིག་གིས་ཁོང་ཁྲོ་ཟ་དུས་འོ་འདྲ་ཟ་ཞིག་པ། ད་ནི་མ་བྱུང་ན་ཤོག་བཙོང་ནི་བཙོང་ཡག་མ་ཟེར་བལྟས་ཀྱི་ཁྱེར། ད་བསད་ཤོག་ཟེར་ནི་འདྲ་རེད་པ། ད་བཙོང་ནི་མི་ཉོ་ཉན་ནི་ཅང་མེད། གླང་གོག་སོང་ན་ཡིན་རོགས་བྱས་ན་ངས་བཤད་ར་ཕ་སྐྱེལ་བ་ད་ཁྱོད་རང་ཡིན་ན་གཅིག་བྱས་ཤག་མ་བྱས་ཤག་ཉ་ལ་ཁ་མེད་ད་སྡུག་པོ་ཞིག་ར་སྟེ། ཁོང་ཁྲོ་ཟ་མི་ཟ་དོ་ལ་ང་བསྟན་རྒྱུ་རེད་པ་ད། སྐད་ཆ་ཡག་པོ་ཅང་དུང་མི་འདུག་བ། བསད་ཤག་པ་སོང་འདྲ་དུང་གི་འདུག་བ། ཡང་བསད་དགོས་བྱུང་ནའི་ཁག་པོ་ཡོད་རེད་བ། རྡོ་ཡ་སྤུ་གུ་བསད་དགོས་བྱུང་ནའི་ལས་དེ་ཁག་ཐག་ཆོད་རེད་མ་གཏོགས་དེ་ལས་སླ་པོ་ཅིག་ཡོད་མ་རེད་ད། ལས་སླ་པོ་རྒྱུ་ནི་ཡོད་མ་རེད། རྒྱུ་ནི་ཡོད་མ་རེད། བྱས་ཙང་དེ་ཁོང་ཁྲོ་ཟ་རེད། འོ་དེ་ཚོ་རེད། སྡུག་པོ་རྐྱང་རྐྱང་ཤོར་གི་རེད་མ་གཏོགས་ཡག་པོ་རྒྱུ་ནི་ཤོར་གི་མ་རེད་ད། ད་གཟབ་གཟབ་བྱས་བྱས་ཁོང་ཁྲོ་ཕར་བཅོམ་ཤོག་གསུངས་པ་ད། དེ་ནས་བཏང་གི་དགྲ་བོ་དེ་ཟས་ནི་རྣམ་པར་གཞོམ་པར་བྱ་ཞེས།